From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་20་དང་རེས་གཟའ་ཟླ་བ། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་5ཉིན་གྱི་ཞོགས་པའི་ཆུ་ཚོད་8པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ཕྱི་ཟླ་2པའི་ཚེས་3་རེས་གཟའ་སྤེན་པའི་ཉིན་ལ་རྒྱ་གར་བོད་དོན་རྒྱབ་སྐྱོར་བ་གྲགས་ཅན་ཌོག་ཊར་ནནྡ་ཀི་ཤོར་ཏིར་ཀ་མཆོག་ལ་མྱ་ངན་གུས་འདུད་དང་རྗེས་དྲན་ཞུ་བའི་འདུ་འཛོམས་ཤིག་གྷན་དྷི་ཞི་བའི་ལྟེ་གནས་ཁང་དུ་ཚོགས་སོང་། ཐའེ་ཝན་གྱིས་རྒྱ་ནག་གིས་ཐའེ་ཝན་ནང་ལ་གནོན་ཤུགས་ཇེ་ཆེར་སྤྲོད་ཀྱི་ཡོད་པར་བརྟེན། ཨ་མི་རི་ཀ་ནས་ཐའེ་ཝན་ལ་རྒྱབ་སྐྱོར་ཡོང་བའི་སྐུལ་མ་བྱེད་ཀྱི་ཡོད་འདུག། རྒྱལ་སྤྱིའི་བཙོན་གྲོལ་ཆེན་མོས་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་དབང་འཛིན་པར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཀྲེང་ཅང་ཧྭ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་ནམ་མཁའ་བསྟན་འཛིན་ལགས་གཉིས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོར་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། བྱང་ཀོ་རི་ཡ་ཡི་གྲོས་ཚོགས་ཅེས་པ་དེའི་འགན་འཛིན་གྱི་མིང་ཅན་ཇིམ་ཡོང་ནམ་དང་། གཞུང་འབྲེལ་ལས་བྱེད་གསུམ་དང་ལས་བྱེད་གཞན་18བཅས་ཀྱིས། གཟའ་འཁོར་འདིའི་ནང་ལ་ལྷོ་ཀོ་རི་ཡ་ནང་འཚོགས་རྒྱུའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ནང་ལ་ཞུགས་རྒྱུ་ཡིན་པ་རེད། ཅེས་ཁ་སང་གཟའ་ཉི་མའི་ཉིན་གཞུང་འབྲེལ་མི་སྣས་ཕྱིར་བསྒྲགས་བྱས་འདུག། དེ་ཡང་ལྷོ་ཀོ་རི་ཡའི་ཕྱི་དྲིལ་ལས་དོན་གྱི་འགན་འཛིན་གྱིས་བརྗོད་ཡག་ལ། ད་རེས་བྱང་ཀོ་རི་ཡའི་གཞུང་འབྲེལ་སྐུ་ཚབ་འཐུས་མི་ཚོ་གཟའ་པ་སངས་ཉིན་ལྷོ་ཀོ་རི་ཡ་ནང་འབྱོར་ཏེ། དེར་ཕུན་ཆང་ཨོ་ལིམ་པིག་རྩེད་འགྲན་ཚུགས་པའི་རྗེས་ཉི་མ་གསུམ་གྱི་རིང་སྡོད་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག། ཡང་ཨ་མི་རི་ཀའི་ངོས་ནས་ད་རེས་ཀྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ཐོག་ལ་སྲིད་འཛིན་གཞོན་པ་མའིག་པེན་སི་ཞུགས་རྒྱུ་ཡིན་པ་དང་། ཁོང་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་འབྱོར་བའི་རྗེས། དེའི་དགོང་མོ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅན་ཨིན་དང་གསོལ་ཚིགས་ལྷན་རྒྱས་གནང་རྒྱུ་ཡིན་པ་རེད། དེའི་བར་ན་ཨ་མི་རི་ཀས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་ཐོག་གི་ལངས་ཕྱོགས་མུ་མཐུད་མཁྲེགས་པོ་འཛིན་དགོས་གལ་ཡིན་པའི་ཐེར་འདོན་གནང་འདུག། ལྕགས་ལམ་ནོར་བ་ཞིག་གི་ཐོག་འགྲོ་བའི་ཨ་མི་རི་ཀའི་འགྲུལ་སྐྱེལ་མེ་འཁོར་ཞིག་ཁ་སང་གཟའ་ཉི་མའི་སྔ་པོ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ལྷོ་ཀེ་ལི་ཧྥོར་ནི་ཡ་ནང་དོས་སྐྱེལ་མེ་འཁོར་ཞིག་དང་གདོང་ཐུག་ཤོར་ཏེ་མི་གཉིས་ལ་སྲོག་སྐྱོན་དང་གཞན་ཡང་100ལྷག་ཙམ་ལ་རྨས་སྐྱོན་བཟོས་ཡོད་པའི་སྐོར་དཔོན་རིགས་ཚོས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་མེ་འཁོར་ཚོང་ལས་ཨེམ་ཊེག་གིས་ཕྱིར་བསྒྲགས་ཤིག་སྤེལ་བའི་ནང་དོས་སྐྱེལ་མེ་འཁོར་དང་རྡུང་ཁ་བརྒྱབ་པའི་སྐབས་གྲོང་ཁྱེར་ནིའུ་ཡོག་དང་མའི་ཨ་མི་བར་བཀོལ་སྤྱོད་བྱས་པའི་མེ་འཁོར་དེའི་ནང་མེ་འཁོར་ལས་བྱེད་གྲངས་བརྒྱད་དང་ཚོད་དཔག་བྱས་པ་ཡིན་ན། འགྲུལ་པ་གྲངས་139ཡོད་པ་རེད་འདུག། སྲོག་སྐྱོན་བྱུང་བའི་མི་གཉིས་པོ་དེ་མེ་འཁོར་སྲི་ཞུ་ལས་ཁང་དེའི་ལས་བྱེད་ཡིན་པ་ངོ་ཐག་ཆོད་ཡོད་པ་དང་། གདོང་ཐུག་བྱུང་སའི་ས་ཆ་དེ་ལྟ་རྒྱུ་ཧ་ཅང་མི་བཟོད་པ་ཡོད་པ་མངའ་སྡེ་དེའི་སྲིད་སྐྱོང་ཧན་རི་མེག་ཀི་སི་ཊར་ཡིས་གསར་འགོད་པ་ཚོར་གསུངས་འདུག་པ་དང་ཆབས་ཅིག་སྨན་བཅོས་ཆེད་ཁྱོན་བསྡོམས་མི་གྲངས་116སྨན་ཁང་ལ་བསྐྱལ་ཡོད་པ་དང་། ཡུལ་ནང་མེ་འཁོར་གྱི་ཉེན་སེལ་སྐོར་གྲོས་མོལ་བྱེད་དགོས་ཡོད་པ། ཨ་མི་རི་ཀའི་མངའ་སྡེ་ལྷོ་ཀེ་རོ་ལི་ནའི་སྲིད་སྐྱོང་ཧན་རི་མེག་ཀི་སི་ཊར་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། བརྡབ་སྐྱོན་གྱི་དོན་རྐྱེན་དེའི་སྐོར་ཡུལ་གྱི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་སྙན་སེང་ཞུས་ཡོད་པའི་ཐོག་དོན་རྐྱེན་དེའི་སྐོར་གྱི་གནས་ཚུལ་མུ་མཐུད་སྙན་སེང་ཞུ་བཞིན་ཡོད་པ་དང་། ཁ་སང་རེས་གཟའ་ཉི་མའི་ཉིན་བྱུང་བའི་མེ་འཁོར་གདོང་ཐུག་གི་བརྡབ་སྐྱོན་དེ་བདུན་ཕྲག་གཅིག་ནང་ཨེམ་ཊེག་མེ་འཁོར་སྲི་ཞུ་ལས་ཁང་གི་མེ་འཁོར་ཐད་གཏོགས་ཡོད་པ་ཐེངས་གཉིས་པ་དེ་ཡིན་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་པ་སངས་ཉིན་ཕྱིར་བསྒྲགས་བྱས་པའི་ལམ་ལྷོང་ཅན་དུ་གྱུར་པའི་དྲན་ཐོའི་ཡིག་ཆ་དེའི་ནང་གསལ་གྱི་གནད་དོན་ཁག་ཅིག་གི་ནང་ལ། ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBIཡིས་ཨ་མི་རི་ཀའི་ཕྱི་ལོ་2016ལོའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡ་ཡིས་ཐེ་བྱུས་བྱས་མིན་ཐད་རྟོག་ཞིབ་བྱས་པའི་སྐབས་སུ། སོ་སོའི་དབང་ཆ་ལོག་པས་བྱས་པ་གསལ་བ་དེ་ཡིས་ད་ཆ་སྲིད་འཛིན་རང་ཉིད་ཐོག་ནག་ཉེས་ཀྱི་གཡའ་ཙམ་མེད་པ་ཆགས་པ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་དྲན་ཐོའི་ཡིག་ཆའི་བཀོད་མཁན་གྱི་གཙོ་གྲས་གྲོས་ཚོགས་འཐུས་མི་ཞིག་གིས་དགོངས་ཚུལ་དེ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་རེད་ཅེས་ཁ་སང་གཟའ་ཉི་མའི་ཉིན་ལན་འདེབས་བྱས་འདུག། དེ་ཡང་དྲན་ཐོའི་ཡིག་ཆ་བཀོད་སྒྲིག་གནང་མཁན་གཙོ་བོ་ལྷོ་ཁེ་རོ་ལའི་ན་ནས་ཡིན་པ་གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཊེ་རི་ གའོ་ཏི་ཡིས་ཁ་སང་ཨ་མི་རི་ཀའི་གཟུགས་མཐོང་རླུང་འཕྲིན་ལས་ཁང་CBS་ཡི་རྒྱལ་ཁབ་ལ་གདོང་ལེན་ཞེས་པའི་ལས་རིམ་ཐོག་གཏམ་བཤད་གནང་བའི་ནང་། ཁོང་རྣམ་པའི་ཡིག་ཆ་དེའི་ནང་དོན་གྱིས་ད་བར་ཟླ་བ་མང་པོའི་རིང་དམིགས་བསལ་ཁྲིམས་དོན་རྟོག་ཞིབ་པ་རོ་བར་ཊི་མུ་ལར་གྱིས་ར་ཤི་ཡ་ཡིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་ཐོག་ལ་ཐེ་ཇུས་བྱས་མིན་དང་། དེ་བཞིན་རྟོག་ཞིབ་དེར་སྲིད་འཛིན་ཊམ་གྱིས་འགོག་རྐྱེན་བཟོ་མིན་བཅས་ཀྱི་གནད་དོན་ཁག་གི་ཐོག་ལ་གླེང་གི་ཡོད་མ་རེད་ཅེས་གསུངས་འདུག། ཨ་ཧྥེ་རི་ཀ་ནས་ཡིན་པའི་ཕྱི་མི་གཞིས་སྤོ་བ་གནས་སྤོ་སྟོང་ཕྲག་མང་པོ་ཨི་སི་རལ་གྱིས་ཕྱིར་འབུད་གཏོང་རྒྱུའི་གོམ་སྟབས་ལེན་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་དམག་གི་རྩེད་རིགས་དུ་གྱུར་པའི་གླིང་ཆེན་ཨ་ཧྥེ་རི་ཁའི་ཨེ་རི་ཁྲི་ཡ་དང་སུ་དཱན་ནས་ཡོང་བའི་སྐྱབས་བཅོལ་ཞུ་མི་རྣམས་ཕྱིར་འབུད་གཏོང་རྒྱུར། ཨི་སི་རལ་ཕྱི་མི་གཞིས་ཆགས་ལས་ཁང་གི་དབང་འཛིན་པ་ཚོས་བཀོད་ཁྱབ་སྤྲོད་རྒྱུ་འགོ་འཛུགས་བྱས་ཡོད་པ་དང་། དེ་ནི་འདས་པའི་ལོ་ངོ་བཅུ་ཕྲག་དུས་རིང་དེར་ཁོང་ཚོ་ཁྲིམས་འགལ་གྱིས་ཡུལ་ནང་འཛུལ་ཞུགས་བྱས་པའི་རྗེས། ཨ་ཧྥེ་རི་ཀ་ནས་ཡོང་བའི་ཕྱི་མི་གནས་སྤོ་བ་སྟོང་ཕྲག་40་ཙམ་ཡུལ་ནས་ཕྱིར་འབུད་གཏོང་རྒྱུའི་ཨི་སི་རལ་གྱི་འཆར་གཞི་གསར་ཤོས་དེ་ཡིན་པ་རེད་འདུག། ཕྱིར་འབུད་གཏོང་རྒྱུའི་མི་རྣམས་སྐྱབས་བཅོལ་བ་ཡིན་པར་བརྗོད་པ་དེ་ཨི་སི་རལ་གཞུང་གིས་ངོས་ལེན་བྱེད་ཀྱི་མེད་པ་མ་ཟད། སྐྱབས་བཅོལ་ཞུ་མི་མང་ཆེ་བ་རང་གི་འཚོ་བའི་གནས་བབ་བཟང་དུ་གཏོང་ཐབས་བྱེད་མཁན་དཔལ་འབྱོར་གྱི་ཕྱི་མི་གནས་སྤོ་བ་ཡིན་པ་ཡང་བརྗོད་ཡོད་པ་རེད་འདུག། ཕྱིར་འབུད་གཏོང་རྒྱུའི་བཀའ་ཁྱབ་དེ་ཐ་ཚིག་ཡིན་པ་དང་། གནས་སྤོ་བ་རྣམས་ཨ་སྒོར་3500་ལེན་ཏེ་དང་བླངས་ཐོག་ཡུལ་ནས་ཕྱིར་འདོན་བྱ་རྒྱུ་འམ་ཡང་ན་བཙོན་འཇུག་འོག་སྡོད་རྒྱུ་ཡིན་པ་རེད་འདུག། ཨ་ཧྥེ་རི་ཀ་ནས་ཡོང་བའི་མི་དེ་ཚོ་རྒྱལ་ཁབ་ཀྱི་ཇིའུ་ཁྱད་ཆོས་ལ་ཉེན་ཁ་བཟོ་གི་ཡོད་པ་དང་། ལྷོ་ཕྱོགས་ཐེལ་ཨེ་ཝིབ་ནང་འཚོ་བའི་སྤུས་ཀ་ཇེ་ཞན་ཇེ་སྡུག་ཏུ་འགྲོ་བ་དང་། ནག་ཉེས་ཀྱི་གནས་ཚུལ་ཇེ་མང་དུ་འགྲོ་བ་དེར་ཁག་དཀྲི་སྐྱོན་བརྗོད་བྱས་ཡོད་པ་དང་། དེ་སྔོན་མི་རིགས་རྩ་གཏོར་བཏང་བའི་དུས་སྐབས་ནུབ་ཕྱོགས་ཡུལ་ཁག་ནས་ཕྱིར་ལོག་བཏང་བའི་ཇིའུ་སྐྱབས་བཅོལ་བ་ཚོའི་གནས་སྟངས་སྐོར་བསམ་ཞིབ་བྱས་ཏེ། ཨི་སི་རལ་གྱིས་ཨ་ཧྥེ་རི་ཀར་མི་ལྟ་སྐྱོང་བྱ་རྒྱུ་བཟང་ཕྱོགས་ཀྱི་ཁུར་འགན་ཡོད་པའི་སྐོར་ད་ལྟའི་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ད་བར་ལོ་གཉིས་མིན་ཙམ་རིང་ལ་བདེ་འཇགས་སྲུང་སྐྱོབ་དམ་ཤོས་ཀྱི་བཙོན་ཁང་ནང་སྡོད་མཁན་དེ་སྔ་ཧྥ་རན་སི་ཡི་ལོ་རྒྱུས་ནང་འཇིགས་སྐུལ་ཚབས་ཆེ་ཤོས་སྤེལ་མཁན་ཡོད་པར་དོགས་གཞི་ཆགས་པའི་མི་དེར་དེ་རིང་གཟའ་ཟླ་བའི་ཉིན་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་ནང་ལ་ཁྲིམས་བཤེར་བྱེད་ཀྱི་ཡོད་པ་རེད། ད་རེས་རང་ལོ་28་སོན་པ་ས་ལ་ཨབ་དལ་ས་ལམ་ལ་ཁྲིམས་བཤེར་བྱེད་པའི་གྱོད་གཞི་དེ་ནི་ཕྱི་ལོ་2015་ལོའི་སྤྱི་ཟླ་11་པའི་ནང་ལ་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ལ་དྲག་སྤྱོད་ལག་བསྟར་འོག་མི་གྲངས་130་ཚེ་སྲོག་ཤོར་བའི་དོན་རྐྱེན་དེ་དང་ཐད་ཀར་འབྲེལ་བའི་ཐོག་ལ་མིན་པར། དོན་རྐྱེན་དེ་བྱུང་ནས་ཟླ་བ་ཁ་ཤས་ཕྱིན་པའི་རྗེས། སྦེལ་ཇམ་ཡི་ནང་ལ་མི་ངན་དེ་དང་ཉེན་རྟོག་པའི་དབར་མེ་མདའ་གཞུ་རེས་ཐུག་པའི་ཐད་ལ་ཁྲིམས་བཤེར་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་ན་ཡང་ད་རེས་ཀྱི་ཁྲིམས་བཤེར་འདིའི་ཐོག་ནས་པེ་རིས་ཡི་གྲོང་ཁྱེར་ནང་བྱུང་བའི་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེ་དེ་དང་ཕྱི་ལོ་2016་ལོར་སྦ་ར་སེལ་སི་གྲོང་ཁྱེར་གྱི་གནམ་ཐང་དང་ས་འོག་རི་ལིའི་ཐོག་བྱུང་བའི་གཏོར་རྒོལ་ཁག་ལ་འབྲེལ་བ་ཡོད་མེད་ཐད་ཤེས་རྟོགས་ཐུབ་སྲིད་པའི་རེ་སྒུག་དང་བཅས་ད་རེས་ཀྱི་ཁྲིམས་བཤེར་དེར་ཧ་ཅང་དོ་སྣང་ཆེན་པོས་ལྟ་ཞིབ་བྱེད་ཀྱི་ཡོད་པ་རེད། ཡང་ད་རེས་ཀྱི་ཁྲིམས་བཤེར་སྐབས་སུ་ས་ལ་ཨབ་དུལ་ས་ལམ་གྱིས་གཞི་ནས་དོན་རྐྱེན་ཁག་གི་ཐོག་གནས་ཚུལ་བརྗོད་མིན་དེ་ཡང་ལྟ་རྒྱུ་ཡིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། མི་རྒྱུད་ཨ་ཧྥེ་རི་ཀ་ནས་ཡིན་པའི་མི་དྲུག་ལ་རྨས་སྐྱོན་བཟོས་པའི་དོན་རྐྱེན་རྗེས་གཡས་ཕྱོགས་མདའ་ལུང་སྟངས་འཛིན་ཡིན་པ་ཨི་ཊ་ལིའི་སྲིད་དོན་པ་དེ་ཡིས་ཉིན་གཅིག་གོང་མེ་མདའ་བརྒྱབ་པའི་དཀྲོག་གཏམ་གྱི་གནད་དོན་དེར་གནོང་འགྱོད་གང་ཡང་བསྟན་མེད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨི་ཊ་ལིའི་དབུས་ཕྱོགས་གྲོང་ཁྱེར་མ་ཁ་རི་ཊ་ནང་མི་རྒྱུད་ཨ་ཧྥེ་རི་ཀ་ནས་ཡིན་པའི་མི་དྲུག་ལ་རྨས་སྐྱོན་བཟོས་པའི་རྗེས། མི་རིགས་བདག་འཛིན་གྱི་གནས་ཚུལ་ཆེད་བཟོས་བཟོས་པའི་མི་གསོད་ཁྲག་སྦྱོར་བྱ་རྒྱུའི་ཉེས་འཛུགས་མང་པོ་ཞིག་བྱས་ཏེ། ལོ་ན་28་ཡིན་པ་མིང་ལ་ལུ་ཁ་ཁྲ་ནི་ད་ལྟ་བཙོན་འཇུག་འོག་ཡོད་པ་ཉེན་རྟོག་པས་རེས་གཟའ་ཉི་མའི་ཉིན་འགྲེལ་བརྗོད་གནང་འདུག་པ་དང་། དེའི་གོང་ཁ་ཉིན་རེས་གཟའ་སྤེན་པའི་ཉིན་དུས་ཡུན་ཆུ་ཚོད་2་ཙམ་རིང་གང་བྱུང་མེ་མདའ་བརྒྱབ་པའི་རྗེས་མི་དེ་ཡིས་ཨེ་ཐེ་སྟངས་འཛིན་ཧྥ་སི་རིང་ལུགས་ཀྱི་ས་ལམ་ཞུས་ཏེ་ཉེན་རྟོག་པར་མགོ་བཏགས་ཞུས་ཡོད་པ་གནས་ཚུལ་མིག་མཐོང་བ་ཚོས་བརྗོད་འདུག། གོང་ཞུས་གཏོར་རྒོལ་དེ་ཕུང་པོ་ཁ་ཐོར་བཏང་བའི་ལོ་ན་18་ཡིན་པའི་ཨི་ཊ་ལིའི་བུ་མོ་ཞིག་ཕྱི་ཟླ་དང་པོའི་ནང་གདུག་རྩུབ་ཅན་གྱི་སྲོག་སྐྱོན་བཏང་བ་དེའི་དགྲ་ལན་ཡིན་སྲིད་པ་ཉེན་རྟོག་པས་འགྲེལ་བརྗོད་གནང་ཡོད་པ་དང་། གོང་ཞུས་བུད་མེད་དེའི་སྲོག་སྐྱོན་ནང་ཐེ་གཏོགས་ཡོད་པ་ལོ་ན་29་ཡིན་པ་ནཱི་ཇི་རི་ཡ་ནས་ཡིན་པའི་མི་དེ་བདུན་ཕྲག་སྔོན་མ་ཉེན་རྟོག་པའི་དོ་དམ་འོག་བཞག་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་མེ་མདའ་རྒོལ་རྡུང་ནང་རྨས་སྐྱོན་ཕོག་མི་ཚང་མ་ལོ་ན་21་ནས་33་བར་ཡིན་པ་དང་། མེ་མདའ་བརྒྱབ་མཁན་དེ་སྔ་ལོའི་མངའ་ཁུལ་གྱི་འོས་བསྡུ་སྐབས་གཡས་ཐལ་བྱང་ཕྱོགས་མནའ་འབྲེལ་གྱི་འོས་མི་ཞིག་ཡིན་པའི་གནས་ཚུལ་ཐོན་འདུག། ཨ་རིའི་ད་ལོའི་ཨོ་རྡུང་སྤོ་ལོའི་མཐའ་མའི་འགྲན་བསྡུར་ཆེན་མོ་དབྱིན་སྐད་ནང་ལ་སུ་པར་བོལ་ཞེས་པ་དེ་ད་ལྟ་རྩེད་བཞིན་ཡོད་པ་རེད། རྩེད་འགྲན་དེ་ནི་མི་མང་ཧ་ཅང་ཕོན་ཆེ་དངོས་སུ་ལྟ་བར་བསྐྱོད་པའི་རྩེད་འགྲན་ཞིག་དང་། ཡང་རྩེད་འགྲན་དེར་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་མི་མང་ས་ཡ་100་ལྷག་གིས་ལྟ་གི་ཡོད་པ་རེད། ད་ལོའི་རྐང་རྩེད་སྤོ་ལོའམ་ཨ་རིའི་ཨོ་རྡུང་སྤོ་ལོའི་འགྲན་བསྡུར་དེ་ནི་ཧྥི་ལ་ཌེལ་ཧྥི་ཡ་མངའ་སྡེའི་རྩེད་འགྲན་རུ་ཁག་ཨི་གལ་སི་དང་། ནིའུ་ཨིང་ལན་མངའ་སྡེའི་རྩེད་འགྲན་རུ་ཁག་པེ་ཊྲི་ཡོཊ་གཉིས་བར་རྩེ་གི་ཡོད་པ་རེད། གལ་ཏེ་རུ་དཔོན་གྲགས་ཅན་ཊོམ་བྷྲེ་ཌི་ཡིས་པེ་ཊྲི་ཡོཊ་རུ་ཁག་ལ་དེ་རིང་གི་རྩེད་འགྲན་ནང་ལ་རྒྱལ་ཁ་ཐོབ་པ་ཡིན་ཚེ། མི་དེའི་རུ་ཁག་ལ་རྩེད་འགྲན་དེའི་རྩེ་ཕུད་ཀྱི་རྒྱལ་ཁ་དྲུག་པ་དེ་ཆགས་རྒྱུ་ཡིན་པ་རེད། ཡང་འགྲན་ཡ་རུ་ཁག་ཕི་ལ་ཌེལ་ཕི་ཡའི་ཨི་གལ་སི་ལ་ད་རེས་རྒྱལ་ཁ་ཐོབ་པ་ཡིན་ན། རུ་ཁག་དེ་ལོ་རྒྱུས་ཀྱི་ནང་ལ་ཨ་མི་རི་ཀའི་གྲགས་ཆེ་བའི་རྩེད་འགྲན་ཨོ་ཏོམ་སྤོ་ལོའི་མཐའ་མའི་འགྲན་བསྡུར་ནང་ལ་རྒྱལ་ཁ་ཐོབ་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་གི་རྩེད་འགྲན་དེ་ཧ་ཅང་གནམ་གཤིས་གྲང་ངར་ཆེ་བ་མངའ་སྡེ་མི་ནི་སོ་ཊ་ནང་ལ་རྩེ་གི་ཡོད་པ་རེད། མི་མང་ཧ་ཅང་མང་པོས་ལྟ་བའི་རྩེད་མོ་དེའི་སྐབས་སུ་གཟུགས་མཐོང་རླུང་འཕྲིན་ནང་ལ་སྟོན་པའི་སྐར་ཆ་30འི་རིང་གི་ཚོང་འབྲེལ་དྲིལ་བསྒྲགས་བྱེད་ཡག་རེ་རེར་ཨ་སྒོར་ས་ཡ་5་རེ་གནས་ཀྱི་ཡོད་པ་རེད། དགུན་དུས་ཨོ་ལིམ་ཕིག་རྩེད་འགྲན་སྐབས་བྱང་ཀོ་རི་ཡས་ཡིད་འཕྲོག་ནུས་པ་བེད་སྤྱོད་བཏང་སྟེ་རང་ལ་རྒྱབ་སྐྱོར་ཡོང་རྒྱུའི་ཐབས་ལམ་ལ་ཁ་གཏད་གཅོག་རྒྱུ་དང་། རང་གི་འགྲེལ་བརྗོད་ཚད་མཐོ་རུ་གཏོང་རྒྱུའི་དོན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་མའིག་པེན་སི་གཟའ་འཁོར་འདིའི་ནང་བྱང་ཤར་ཨེ་ཤི་ཡའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་ཀྱི་ཡོད་པ་མ་ཟད། ལོ་འདིའི་ནང་ཁོང་གིས་རྒྱལ་ཁབ་ཁག་10་ཙམ་ལ་ཕེབས་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་འདུག། འདས་པའི་དུས་སུ་ཨོ་ལིམ་ཕིག་རྩེད་འགྲན་སྐབས་སྲིད་འཛིན་སྐུ་གཞོན་མཛད་སྒོའི་ཆེད་བསྐྱོད་ཡོད་པའི་སྐོར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག། དེ་འདྲ་ཡིན་ན་སྐབས་དེར་ང་ཚོ་འགྲུལ་བཞུད་བྱ་རྒྱུ་ཡིན་པ་རེད། འོན་ཀྱང་སྐུ་ཞབས་མའིག་པེན་སི་དེར་ཕེབས་རྒྱུ་དེ་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨོ་ལིམ་ཕིག་རྩེད་འགྲན་གྱི་གནས་ཚུལ་ཁ་ཕྱོགས་བསྒྱུར་རྒྱུའི་སྐོར་སེམས་འཚབ་ཆེན་པོ་ཡོད་པ་དེའི་རྐྱེན་ཡིན་པ་དང་། འདས་པའི་དུས་སུ་བྱང་ཀོ་རི་ཡས་གཡོ་ཇུས་ཚད་ལས་བརྒལ་བ་ལག་བསྟར་བྱས་པ་དང་། དེ་ནི་མི་གསོད་ཁྲག་སྦྱོར་གྱི་རྒྱལ་ཁབ་ཞིག་ཡིན་པ་གོང་ཞུས་དཔོན་རིགས་ཁོང་གིས་གསུངས་འདུག། བདུན་ཕྲག་འདིའི་ནང་སྲིད་འཛིན་སྐུ་གཞོན་མཆོག་ཀོ་རི་ཡ་ཕྱེད་གླིང་ནང་ཡོད་པ་དེ་ཡི་བརྡ་ལན་སྤྲོད་རྒྱུའི་གནད་དོན་ཆ་ནས། དེ་བདུན་ཕྲག་གཉིས་རིང་དཀྲོག་གཏམ་གྱི་དུས་ཚོད་ཞིག་ལ་འགྱུར་བཅུག་རྒྱུ་མིན་པའི་སྐོར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མཐོ་རིམ་དཔོན་རིགས་ཁོང་གིས་འགྲེལ་བརྗོད་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མའིག་པེན་སི་བདུན་ཕྲག་འདིའི་ནང་ཉི་ཧོང་དང་དེ་རྗེས་ལྷོ་ཀོ་རི་ཡར་ཕེབས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཡང་ཁ་སང་གཟའ་ཉི་མའི་ཉིན་གྷི་རི་སིའི་རྒྱལ་ས་ཨེ་ཐེན་སི་ནང་ལ་མི་མང་ཁྲི་ཚོ་མང་པོས་ངོ་རྒོལ་རྔམ་སྟོན་བྱས་ཏེ། ད་བར་ལོ་མང་རིང་རྩོད་གླེང་ཡོད་པའི་གྷི་རི་སི་དང་མེག་སི་ཌོ་ནི་ཡ་དབར་རྒྱལ་ཁབ་ཀྱི་མིང་བེད་སྤྱོད་བྱེད་ཕྱོགས་ཐད་ལ་ཞི་འགྲིག་བྱེད་འཆར་ལ་ངོ་རྒོལ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ད་རེས་ཀྱི་ངོ་རྒོལ་དེའི་ནང་ཞུགས་མཁན་མི་མང་ཆིག་འབུམ་བཞི་ཁྲི་འདུག་ཅེས་ས་གནས་ཉེན་རྟོག་པས་བརྗོད་ཀྱི་ཡོད་ན་ཡང་། ངོ་རྒོལ་གོ་སྒྲིག་བྱེད་མཁན་ཚོས་བྱས་ན་དེའི་ནང་ལ་གྷི་རི་སི་རང་གི་ཆབ་འབངས་ཡུལ་མི་དང་དེ་བཞིན་ཕྱི་སྡོད་གྷི་རི་སི་ཡི་མི་མང་བཅས་ཁྱོན་བསྡོམས་མི་མང་ས་ཡ་1་དང་ཕྱེད་ཀས་མཉམ་ཞུགས་བྱས་པ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། ཁོང་ཚོའི་ངོ་རྒོལ་གྱི་རྩ་དོན་དེ་ནི་ཁྱིམ་མཚེས་མེག་སི་ཌོ་ནི་ཡའི་མིང་དེ་གཞུང་འབྲེལ་གྱི་ཐོག་ནས་བེད་སྤྱོད་མ་ཡོང་བ་ཅིག་བྱེད་ཡ་ཡིན་པ་རེད། མཚན་མ་གཅིག་པའི་གཉེན་སྒྲིག་ཐོག་ལབ་གླེང་ཤུགས་ཆེ་ཡོད་པའི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ནང་ཁ་སང་རེས་གཟའ་ཉི་མའི་ཉིན་དབུས་ཕྱོགས་ཨ་མི་རི་ཀའི་ཡུལ་གྲུ་ཀོ་སྟ་རི་ཀ་ནང་ཡུལ་གྱི་སྲིད་འཛིན་གསར་པའི་འོས་བསྡུ་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། སྲིད་འཛིན་ལས་ཡུན་གཉིས་བསྟུད་མར་གནང་མི་ཆོག་པ་རྩ་ཁྲིམས་ཀྱིས་བཀག་འགོག་བྱས་པའི་སྲིད་འཛིན་ལས་གནས་ནས་འཁྱུར་བཞིན་པ་སྐུ་ཞབས་ལུའིས་གི་ལོ་རི་མོ་སོ་ལིས་ཡིས་རྗེས་འཛིན་གནང་རྒྱུའི་འོས་མི་གྲངས་13་གྱིས་འགྲན་རྩོད་གནང་གི་ཡོད་པ་དང་། འོན་ཀྱང་སུ་ཞིག་ལ་མང་མོས་ཆེན་པོ་ཡོད་པའི་གནས་ཚུལ་གསལ་པོ་ཐོན་མེད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་སྤྱི་ཟླ་2་པའི་ཚེས་3་རེས་གཟའ་སྤེན་པའི་ཉིན། རྒྱ་གར་བོད་དོན་རྒྱབ་སྐྱོར་བ་གྲགས་ཅན་ཌོག་ཊར་ནན་དི་ཀི་ཤོར་མཆོག་ལ་མྱ་ངན་གུས་འདུད་དང་རྗེས་དྲན་ཞུ་བའི་འདུ་འཛོམས་ཤིག་གྷན་དྷི་བསྟི་གནས་ཁང་དུ་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕེབས་ནས་མྱ་ངན་གུས་འདུད་ཞུས་གནང་བའི་སྐོར། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་མཁོ་གཏོང་བ་ཚེ་རིང་དབང་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ཟླ་2་པའི་ཚེས་3་རེས་གཟའ་སྤེན་པའི་ཉིན་ལ་རྒྱ་གར་བོད་དོན་རྒྱབ་སྐྱོར་བ་གྲགས་ཅན་ཌོག་ཊར་ནན་ད་ཀི་ཤོར་ཏིར་ཀ་མཆོག་ལ་མྱ་ངན་གུས་འདུད་དང་རྗེས་དྲན་ཞུ་བའི་འདུ་འཛོམས་ཤིག་གྷན་དྷི་ཞི་བའི་ལྟེ་གནས་ཁང་དུ་ཚོགས་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕེབས་ནས་མྱ་ངན་གུས་འདུད་ཞུས་སོང་། ལགས་འོང་། དེ་རིང་འདི་ཌོག་ཊར་མཁས་དབང་ནན་ཀི་ཤོར་ཏིར་ཁ་མཆོག་ཨ་ནི་འདས་མཆོད་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཁོང་ཁ་སང་ཚེས་15་ལ་འདས་གྲོངས་ཕྱིན་བྱས། ཨ་ནི་དེ་རིང་འདི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྡེ་ཚན་ནང་མའི་གི་གོ་སྒྲིག་འོག་ལ་འདི་གྷན་དྷི་བསྟི་གནས་ཁང་ལ་འདུག་སེ་བྱས་ནས་གོ་སྒྲིག་ཞུ་བ་དེ་ལ་ཨ་ནི་མགྲོན་འབོད་ཞུ་བ་ལྟར་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ངོ་ཚབ་ཞུས་པའི་ཐོག་ནས་དེ་བཅར་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད། འདི་སྒང་ལ་མཉམ་དུ་ཌོག་ཊར་ཏིར་ཁ་ཁོ་རང་མཉམ་དུ་སོ་སོ་རང་ཉིད་འདྲ་བོ་བྱས་ན་སྔོན་མ་ལས་ཀ་རྒྱུན་རིང་པོ་ཅིག་བྱེད་མྱོང་ཡོད་པ་དང་། ཨ་ནི་དེ་མ་ཚད་ཁོ་རང་ད་ཅིག་དགུང་ལོ་82་བར་དུ་ད་ཁོ་རང་ག་རེ་ཞུ་བ་ད་ཅིག་འདས་གྲོངས་མ་ཕེབས་བར་དུ་ཨ་ནི་བོད་པའི་གི་གནད་དོན་གྱི་ཐོག་ལ་མུ་མཐུད་ནས་ཕྱག་ལས་གནང་བསྡད་པ་དང་། དེ་སྔ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་གི་གཙོ་འཛིན་གནང་ཡ་དང་། དེའི་རྗེས་ལ་ཨ་ནི་མུ་མཐུད་ནས་ད་ཁོ་རང་སྐུ་གཟུགས་ གི་བབ་འདི་ཡག་པོ་མེད་བསྡད་པའི་གི་གནས་སྟངས་ཐོག་ནས་ད་དུང་ཡིན་པ་ཡིན་ན་མུ་མཐུད་ནས་འདུག་སེ་ཕྱག་ལས་གནང་བྱས་བོད་དོན་གྱི་ཐོག་ལ་ཨ་ནི་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་ཡ་དང་ལས་འགུལ་གོ་སྒྲིག་གནང་ཡ་དང་ཚོགས་འདུ་ཁག་འདྲ་མིན་ནང་ལོགས་མཉམ་ཞུགས་གནང་ཡ་དེ་འདྲའི་གི་ལས་དོན་མང་པོ་ཅིག་ད་ཆེ་ཕྲ་ཆུང་གསུམ་འདུག་སེ་སྤེལ་གནང་བ་རེད། རྒྱ་གར་ནང་ལོགས་ཡིན་པ་འདྲ་བྱས་ན་བོད་དོན་གྱི་གནས་ཚུལ་ཁྱབ་སྤེལ་འགྲོ་ཡ་གི་ཐོག་ལ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཚོགས་འདུ་ཆེ་ཆུང་འདྲ་མིན་ཚོགས་བྱས་དེའི་ནང་ལ་མཉམ་ཞུགས་གནང་ཡ་དང་འགོ་ཁྲིད་གནང་ཡ་གི་དེ་འདྲའི་གི་ཁོང་གིས་ཨ་ནི་ཅིག་ང་ཚོ་བོད་པའི་གི་རྩ་དོན་གྱི་ཐོག་ལ་ཐུགས་འགན་བཞེས་བསྡད་པ་གི་མི་སྣ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད། བོད་མི་མང་གི་ཐོག་ནས་ཡིན་པ་རེད། ང་རང་ཚོ་སྤྱི་བཏང་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ད་ཅིག་འཐབ་རྩོད་བྱེད་མཁན་ཚང་མས་གི་ཨ་ནི་དེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ཁོ་རང་ནང་མི་ལ་ཨ་ནི་ཅིག་ཐུགས་གསོ་ཞུ་ཡ་གི་ཆེད་དུ་ད་རེས་འདུག་སེ་ནི་མར་བཅར་བསྡད་པ་གི་གནས་སྟངས་ཆགས་བསྡད་ཡོད་ཞུ་ཡ་ཡིན། མྱ་ངན་གུས་འདུད་ཀྱི་འདུ་འཛོམས་གནང་སྐབས། ཐོག་མར་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་ཁག་ཅིག་ནས་སྨོན་ལམ་གསོལ་འདེབས་སྐྱོར་འདོན་གནང་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས། དམ་པ་དེ་ཉིད་ལ་མྱ་ངན་གུས་འདུད་ཞུ་བའི་གསུང་བཤད་གནང་སྐབས། དེ་སྔ་དབྱིན་ཇིའི་ནང་སྤྱི་འཐུས་ལྷན་ཚོགས་ལ། Assembly of Tibetan People's Deputy ཞེས་པ་ལ། Tibetan Parliament in Exile ཞེས་དང་། ཡང་ཚོགས་གཙོ་ཚོགས་གཞོན་ལ་Chairman དང་ Vice Chairman ཞེས་པ་ལ། Speaker and Deputy Speaker ཞེས་པའི་ཚིག་བརྗོད་དེ་ཚོ་2006ལོར་དམ་པ་དེ་ཉིད་ཀྱིས་དགོངས་ཚུལ་གནང་བ་ལྟར་བསྐྱར་བཅོས་གཏན་འབེབས་བྱུང་བ་ཞིག་རེད་ཅེས་གསུངས་སོང་། दो अगर छह में स्वर्गीय डॉक्टर तिरका जी के सुझाव में दिया कि आज जो डिप्टी स्पीकर और स्पीकर जो और जो आज parliament in exile, ये सभी उस समय नामीकरण अलग था। एटीपीटी चेयरमैन और वाइस चेयरमैन। ཡང་དགའ་ལྡན་ཕོ་བྲང་གི་རྒྱ་གར་དང་ཤར་ཨེ་ཤི་ཡའི་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་ནས་མྱ་ངན་གུས་འདུད་ཀྱི་གསུང་བཤད་གནང་སྐབས། ཌོག་ཊར་ཏྲི་ཀ་དམ་པ་དེ་ཉིད་དགོངས་པ་རྫོགས་པའི་གནས་ཚུལ་ཐོས་མ་ཐག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམ་པ་དེ་ཉིད་ཀྱི་ཆེད་དུ་བསྔོ་སྨོན་སྐྱབས་འཇུག་གནང་ཡོད་པའི་སྐོར་ལ་འདི་ལྟར་གསུངས་སོང་། I was able there and said news of his demise was brought to His Holiness's attention, and I personally know that His Holiness had offered a special prayer for him. ང་རང་རྡོ་རྗེ་གདན་ལ་ཡོད་པའི་སྐབས་ལ། ཁོང་པ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་གོ་ཐོས་བྱུང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བསྔོ་སྨོན་སྐྱབས་འཇུག་གནང་སོང་བ་ངས་ཤེས་ཀྱི་ཡོད་ཅེས་དང་། གཞན་ཡང་དམ་པ་དེ་ཉིད་ནི་རྒྱལ་ཞེན་ཅན་ཞིག་ཡིན་པ་དང་། དྲང་བདེན་ལ་ལྷག་བསམ་རྣམ་དག་གི་སྒོ་ནས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་བོད་པའི་གྲོགས་པོ་བློ་ཐུབ་ཅིག་བརླགས་པ་དེར་ཕངས་པོ་ཞེ་དྲག་བྱུང་ཞེས་གསུངས་སོང་། གཞན་ཡང་དམ་པ་དེ་ཉིད་དང་རྒྱུས་མངའ་ཐུགས་འདྲིས་ཆེན་པོ་ཡོད་པ། ཧི་མ་ཅལ་དབུས་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཆེན་པོ་ཀུལ་དིབ་ཅནྡ་ཨག་ནི་ཧོ་ཏྲི་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་གཙོ་འཛིན་ཨར་ཀེ་ཁི་རི་མི་སོགས་རྒྱ་གར་ཤར་ནུབ་ལྷོ་བྱང་གི་ས་གནས་མང་པོ་ཞིག་ནས་འདུས་པའི་གནད་ཡོད་མི་སྣ་ཁག་གིས་མྱ་ངན་གུས་འདུད་ཆེན་པོ་ཞུས་སོང་བ་དང་། སྐབས་དེར་དམ་པ་དེ་ཉིད་ཀྱི་སྐུ་ཟླ་དང་བུ་ཕྲུག་གཙོས་གཉེན་ཉེ་དུ་ཁག་ཅིག་ཀྱང་ཡོད་པ་རེད་འདུག་ཉེ་ཆར་ཕྱི་ཟླ་དང་པོའི་ཚེས་15ཉིན་འདས་གྲོངས་སུ་གྱུར་པའི་ཌོག་ཊར་ཏིར་ཀ་ལགས་ནི་རྒྱ་གར་གྱི་གསར་འགོད་པ་གྲགས་ཅན་ཞིག་ཡིན་པར་མ་ཟད། རྒྱ་གར་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡང་ཡིན་འདུག VOA ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་སྐྲན་ནད་ཀྱི་ཉིན་མོའི་ཉིན་སྐྲན་ནད་དང་འབྲེལ་བའི་དམིགས་བསལ་ལས་རིམ་ཆེད་བཞུགས་སྒར་རུ་སྐྲན་ནད་བཅོས་རྒྱུར་ཆེས་སྙན་གྲགས་ཆེ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ལ་སྐྲན་ནད་སྔོན་འགོག་ཆེད་དམིགས་བསལ་བཅོས་ཐབས་གང་ཡོད་མེད་སྐོར་འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཅར་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱིས་སྐྲན་ནད་སྔོན་འགོག་སླད་ནད་པ་ཚོས་ཚུལ་ལྡན་གྱི་ཟས་སྤྱོད་བསྟེན་དགོས་པའི་ལམ་སྟོན་གནང་བཞིན་འདུག། ཀེན་སར་མ་ན་མཁན་སྐྱིད་པོ་ཞེ་དྲག་ཡོད་མ་རེད། དུས་རྒྱུན་ནས་ཟས་སྤྱོད་དེ་ཚོ་ཡག་པོ་བྱེད་དགོས་རེད། དེ་ན་ཚ་ཆུང་ཆུང་ཏོག་ཙམ་སླེབས་དེ་ཁ་ཐུག་དེ་ཨེམ་ཆིའི་རྩར་ཕྱིན་བརྟག་དཔྱད་ཡག་པོ་བྱེད་དགོས་རེད། ཨེ་ལས་ན་ཚ་དེ་མ་ན་བར་དུ་བསྡད་ཀྱི་རེད་པ་ཁོ་རང་ཚོ། དེ་ཏོག་ཙམ་ན་བ་ད་ག་ཨེམ་ཆི་ལ་གཏུག་རེད་མ། ཨེ་ལས་པའི་ན་ཚ་ཆེན་པོ་ཆགས་ད་དེ་ན་ཚ་དེ་ཕར་ཚུར་ཁྱབ་ཀེན་སར་ཆགས་ཀྱི་རེད། དང་པོ་ནས་ཀེན་སར་ཁོ་ན་ཡོད་མ་རེད་པ། རྒྱལ་སྤྱིའི་སྐྲན་ནད་སྟངས་འཛིན་མཉམ་འབྲེལ་ཚོགས་པའམ། Union of International Cancer Control ཞེས་པས་སྤྱི་ལོ་2008ལོ་ནས་བཟུང་ལོ་ལྟར་སྤྱི་ཟླ་2པའི་ཚེས་4གྱི་ཉིན་མོ་དེ་བཞིན་སྐྲན་ནད་སྐོར་སྔོན་འགོག་དང་བཅོས་ཐབས་གོང་སྤེལ་བྱ་རྒྱུའི་རྒྱལ་སྤྱིའི་སྐྲན་ནད་ཀྱི་ཉིན་མོ་ཞེས་གཏན་འབེབས་གནང་ཡོད་པ་ལྟར། དེ་རིང་སྐྲན་ནད་དང་འབྲེལ་བའི་དམིགས་བསལ་ལས་རིམ་ཆེད་བཞུགས་སྒར་དུ་སྐྲན་ནད་བཅོས་རྒྱུར་ཆེས་སྙན་གྲགས་ལྡན་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སུ་སྐུ་ཉིད་ཀྱི་དྲུང་དུ་སྐྲན་ནད་སྔོན་འགོག་ཆེད་སྐྱོད་མཁན་མང་པོ་ཡོད་པ་དེར་དམིགས་བསལ་བཅོས་ཐབས་གང་ཡོད་མེད་བཀའ་འདྲི་ཞིག་ཞུ་སྐབས། དམིགས་བསལ་བཅོས་ག་འདྲ་ནད་པ་ཁོ་རང་རྩ་དེ་ཆུ་དེ་ན་ཚ་ག་རང་དེ་ལ་ཐིམ་པའི་སྨན་སྤྲད་དགོས་རེད། དམིགས་བསལ་བྱས་ཡོད་མ་རེད་དེ། བོད་པའི་སྨན་གཞུང་རེད་མ་ངས་སྨན་གཞུང་གསར་པ་བཙུགས་ཡོད་མ་རེད། དེ་རིང་རེས་གཟའ་ཉི་མ་ཡིན་ཀྱང་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་སྨན་ཁང་ཆུང་ཆུང་དེར་རྒྱ་གར་གྱི་ས་ཁུལ་འདྲ་མིན་ནས་ཕེབས་པའི་སྐྲན་ནད་ཡོད་མཁན་གྱི་ནད་པ་དང་ནད་པའི་ནང་མི་སོགས་མི་100མིན་ཙམ་ནས་འཚང་ཁ་ཤིག་ཤིག་ངང་བསྟེན་གཏུགས་གནང་བར་ཕེབས་འདུག་པས། དེའི་ཁྲོད་སྤྱི་ལོ་2016ལོར། Hepatocellular Carcinoma ཞེས་མཆིན་པའི་སྐྲན་ནད་ཡོད་པ་ར་འཕྲོད་བྱུང་བའི་ཕྱི་ལུགས་ཀྱི་གཤག་བཅོས་སྨན་པ་ཌོག་ཊར་བྷིམ་ཀར་ཏིག་ཞུ་བ་ཞིག་ཀྱང་འདུག་པས་ཁོང་ལ་བཀའ་འདྲི་ཁག་ཅིག་ཞུས་སྐབས། I'm suffering from hepatocellular carcinoma. I've been treated with medication also, and TACE has been. ཁོང་གིས་རང་ཉིད་ཕྱི་ལུགས་སྨན་བཅོས་གྲུབ་པའི་རྗེས་འདས་པའི་ཟླ་བ་6ཙམ་རིང་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་དྲུང་དུ་བཅར་ནས་བོད་སྨན་བསྟེན་གཏུགས་གནང་ནས་དྲག་སྐྱེད་ཡག་པོ་བྱུང་བཞིན་ཡོད་པ་མ་ཟད། རང་ཉིད་ནས་ད་ལྟ་ཡང་བདུན་ཕྲག་རེར་ནད་པ་གསུམ་བཞིར་གཤག་བཅོས་བྱ་ཐུབ་པའི་ནུས་པ་ཡོད་ཅེས་གསུངས་སོང་ལ། ཁོང་གིས་འདས་པའི་ལོ་ངོ་40ལྷག་ཀཱན་པུར་ཞེས་པའི་རྒྱ་གར་གྱི་གྲོང་ཁྱེར་དུ་གཤག་བཅོས་ཀྱི་སྨན་པ་གནང་ཡུན་རིང་། སྨན་པ་ཡེ་ཤེས་དོན་ལྡན་ལགས་བསྟེན་གཏུགས་ཞུས་ནས་སྐྲན་ནད་རྩ་མེད་ཕྱིན་པའི་ནད་པ་གཉིས་དང་། གཞན་དྲག་སྐྱེད་བཟང་པོ་ཕྱིན་པའི་ནད་པ་ཁ་ཤས་མཁྱེན་གྱི་ཡོད་སྐོར་གསུངས་སོང་ལ། ཁོང་གི་དྲུང་དུ་ཕེབས་མཁན་གྱི་ནད་པ་ཁག་ཅིག་ལ་ཕྱི་ལུགས་སྨན་གྱི་དྲག་སྐྱེད་ནུས་པ་དེ་ཙམ་ཐོན་གྱི་མེད་པ་ཚོར་ཡང་སྨན་པ་ཡེ་ཤེས་དོན་ལྡན་ལགས་བསྟེན་གཏུགས་ཞུ་དགོས་པའི་ལམ་སྟོན་ཡང་གནང་གི་ཡོད་ཅེས་ཀྱང་གསུངས་སོང་། ཁོང་ད་ཆ་དགུང་ལོ་72ལ་ཕེབས་ཟིན་ཡོད་སྟབས་དཔལ་འབྱོར་གྱི་ཆ་ནས་དཀའ་ངལ་མེད་ཀྱང་ཕྱི་ལུགས་སྨན་གྱི་ཁྲོད་དུ་མཆིན་པ་བརྗེ་ལེན་བྱ་རྒྱུའི་འདུན་པ་དེ་ཙམ་མེད་ཅེས་ཀྱང་གསུངས་སོང་། In the last whatever time God has given to me. So my purpose is to be working and at the same time taking the medicine to keep me active. ད་ལན་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་སྨན་ཁང་དུ་གཞན་ཡང་ཐེངས་དང་པོ་ཕེབས་མཁན་ནད་པ་ཁག་ཅིག་ཡོད་པ་ཚོར་ཡང་བཀའ་འདྲི་ཞུས་སྐབས། ཁོང་རྣམ་པའི་གྲོང་པ་དང་རོགས་པ་ཚོའི་དྲག་སྐྱེད་ལ་གཟིགས་ནས་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་དྲུང་ནས་སྐྲན་ནད་དྲག་སྐྱེད་ཡོང་བའི་ཡིད་ཆེས་སྐྱེས་ནས་སླེབས་པ་ཡིན་ཞེས་རེ་བ་ཆེན་པོ་གནང་མཁན་ཡང་འདུག། གཞན་ཡང་སྨན་ཁང་དེར་སྨན་པ་ཡེ་ཤེས་དོན་ལྡན་ལགས་དང་ལྷན་དུ་ཕྱག་རོགས་ཞུ་མཁན་སྨན་པ་སྐལ་བཟང་དོན་ལྡན་ལགས་སུ་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་ཉམས་ལེན་སྐོར་བཀའ་འདྲི་ཁག་ཅིག་ཞུ་སྐབས། ཨེམ་ཆི་ལགས་འདྲ་བ་ཡིན་ན་ད་དགུང་ལོ་ཆེན་པོ་ཞིག་རེད་བ། ད་ལོ་ཕལ་ཆེར་70ཙམ་དེ་འདྲའི་སྨན་གྱི་ཕྱག་ལེན་གནང་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཉམས་མྱོང་ཕུན་སུམ་ཚོགས་པ་རེད་བ། དེའི་སྔོན་ལ་ང་ཚོའི་བོད་ཀྱི་ད་གསོ་བ་རིག་པའི་གི་སྨན་འདི་རིག་གཞུང་དཔེ་ཕྱུག་པོ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་ན་ཚ་རྙིང་པ་དེ་འདྲ་དང་ཀེན་སར་དང་དེ་འདྲ་ན་ཚ་མང་པོ་ཅིག་ལ་སྨན་འདི་དུས་ཚོད་རིང་པོ་ཟ་དགོས་རེད། ཡིན་ནའི་ཡག་པོ་ཕན་གྱི་ཡོད་རེད་བ། གཙོ་བོ་དེ་འོ་དེ་འདྲ་འདྲ་རེད་ལགས། ད་ཨེམ་ཆི་སྨན་ཁང་བོད་སྨན་མང་པོ་བོད་པའི་སྨན་ཁང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་པ་ཡིན་ནའི་མི་མང་པོ་ཅིག་རྐང་བཙུགས་ནས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་སྨན་ཁང་ལ་ཀེན་སར་ན་གི་ཡོད་ན་ཡིན་གཅིག་མིན་གཅིག་འགྲོ་ཞིག་དེ་བཅར་གི་འདུག། རེད་རེད། འདི་ག་རེ་འདྲ་བོ་ཅིག་ན། ད་འདི་གཙོ་དེ་རེད། ད་ཨེམ་ཆི་ལགས་སྤྱིར་བཏང་ནི་སྔོན་མ་ནས་བླ་སྨན་མཁྱེན་རབ་ནོར་བུའི་དངོས་སློབ་རེད་བ། ཨ་ནི་དགུང་ལོ་མང་པོ་ཅིག་ད་ལོ་མང་པོ་ཞེ་པོ་ཅིག་ཉམས་མྱོང་བསགས་དེ་འདྲ་ཅིག། ཨ་ནི་སྨན་ཁ་ཤས་ཅིག་ཨེམ་ཆི་ལགས་ཁོ་རང་གིས་ད་དམིགས་བསལ་གྱི་དེང་སང་གི་ན་ཚ་ལ་དཔག་པའི་སྨན་མང་པོ་ཅིག་སྨན་གསར་པ་བཟོས་གནང་ཡོད་རེད་བ། ཀེན་སར་དེ་འདྲ་གི་སྨན་དེ་འདྲ་ཡོད་རེད། ཨ་ནི་སྤྱིར་བཏང་སྤྱི་ཡོངས་ཀྱི་སྨན་དེ་འདྲ་ཡོད་རེད། འོ་དེ་འདྲ་ཅིག་ཨ་ནི་ད་ན་ཚ་ཡག་པོ་དྲག་གི་འདུག་ཨ། དེ་འོ་དེ་གི་ད་ནད་པ་དེ་ཚོ་གཅིག་གཅིག་དྲག་གཅིག་གཅིག་དྲག་ཅིག་འདུག་སེ་ཕེབས་ཀྱི་ཡོད་རེད་བ། ཨེམ་ཆི་ལགས་འདྲ་བོ་བྱས་ན་སྨན་རྩིས་ཁང་ལ་ཡ་སློབ་སྦྱོང་གནང་ཡོད་རེད་བ། རེད་རེད། ནས་ད་དེ་ཕེབས་དུས་ཙམ་པ་ལ་ཨེམ་ཆི་ལགས་ཀྱིས་ད་ཅིག་གཞུང་ནང་ལོགས་ལ་ནམ་རྒྱུན་སློབ་གྲྭའི་ནང་ལོགས་ལ་མ་སྦྱངས་པ་འདི་ད་དངོས་སུ་ཉམས་མྱོང་ནང་ལོགས་ལ་ཡང་གསར་པ་འདི་ག་རེ་འདྲ་བོ་ཞིག་མཁྱེན་གྱི་འདུག་བས། དེ་ཕྱག་ལས་གནང་ ད་ང་ཚོ་སྤྱིར་བཏང་ནས་གཞུང་འདི་དཔེ་རྒྱ་ཆེན་པོ་རེད་བ། གཞུང་ཕུན་སུམ་ཚོགས་པོ་ཞེ་པོ་རེད། ཡིན་ནའི་ལས་ད་ང་ཚོ་ལག་ལེན་སྒང་ནས་དཔེར་ན་སྨན་དེ་འདྲ་ད་ང་ཚོ་སྨན་མང་པོ་ཡོད་རེད་བ། ད་འདི་ན་ཚ་སྒང་ལ་དངོས་སུ་བརྟག་དཔྱད་བྱས་བྱས་པེ་རེག་ཊི་ཀལ་ལི་འགྲོ་དུས་ཙམ་པ་ད་ང་ཚོའི་ན་ཚ་ལ་ན་ཚ་འདི་ལ་སྨན་ག་རེ་བཏང་དགོས་ཀྱི་ཡོད་མེད། སྨན་འདི་གི་དུས་ཚོད་ག་ཚོད་ཙམ་ཅིག་ཕན་གྱི་ཡོད་མེད། ཨ་ནི་སྨན་པ་ར་བྱེད་པོ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། འོ་དེ་ཚོ་ད་དམིགས་བསལ་ཨེམ་ཆི་ལགས་ད་ཉམས་མྱོང་གི་ཐོག་ནས་ད་པེ་རེག་ཊི་ཀལ་ལི་ཤེས་ཡ་ཅིག་རེད་བ། ཤེས་ཁོ་རང་གཞུང་ལུགས་གཅིག་པོ་སྦྱངས་ནས་གཞུང་གཅིག་པོ་སྦྱངས་ནས་དེ་འདྲས་ཚང་མ་ཤེས་ཡ་ཅིག་རེད་མི་འདུག་ལགས། ད་ཨེམ་ཆི་ལགས་འདྲ་བོ་བྱས་ན་སྨན་པ་མང་པོ་ཞེ་པོ་ཅིག་གཟིགས་ཡོད་དུས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་དམིགས་བསལ་ཁྱད་ཆོས་ག་རེ་གཟིགས་ཡོད་དུས། ད་དམིགས་བསལ་གྱི་ཁྱད་ཆོས་ཨེམ་ཆི་ལགས་ཀྱིས་ད་ང་ཚོ་གི་སྨན་ན་ཚ་གཅིག་པོ་ལྟ་ཡ་ཙམ་མ་རེད་བ། གཙོ་ཆེ་ཤོས་དེ་ངས་བསམ་ཚུལ་ད་གཅིག་ནང་གི་སེམས་ཀྱི་ནང་ལ་ད་བྱམས་བརྩེ་ཅིག་ཡོད་རེད་བ། ནད་པ་ལ་ཡང་མི་ཚང་མ་ལ་གཅིག་གྱུར་གྱི་འདུ་ཤེས་བྱས་རེད་བ། ཨ་ནི་བྱམས་བརྩེའི་ནང་ནས་ད་ཅིག་ནད་པ་ཁོ་རང་ལ་དངོས་གནས་དྲང་གནས་ན་ཚ་དེ་དཀའ་ངལ་ག་རེ་ཡིན་པ་དེ་ཏག་ཏག་ཅིག་དྲག་ཐུབ་ཡས་ཅིག་རེད་བ། དེའི་ནང་ལ་དམིགས་བསལ་གྱི་བོད་པའི་ཨེམ་ཆི་ནང་ད་སྨན་པའི་གི་ད་ལྟ་རྒྱུ་བསམ་པ་དཀར་བ་ཟེར་དེ་འདྲ་དང་བློ་དང་ལྡན་པ་ཟེར་དེ་འདྲ་མང་པོ་ཡོད་རེད། ཨ་ནི་སྨན་དེ་བཟོས་པ་ཡིན་ན་སྨན་དེ་ཚོ་སྤུས་དག་པོ་བཟོ་ཡས་དེ་འདྲ་གི་མཐུན་རྐྱེན་མང་པོ་ཅིག་ཚང་དགོས་ཡོད་རེད་བ། ད་ཨེམ་ཆི་ལགས་འདྲ་བ་ཡིན་ན་དཔེ་ཆ་བཞག་ན། དཔེར་ན་ཁྱབ་བརྡ་ཅིག་བཟོས་པ་ཡིན་ན་ཁྱབ་བརྡ་དེ་ཚོའི་ནང་ད་ནད་པ་ནད་ཚ་དེ་ཚོ་ཀེན་སར་གྱི་ན་མཁན་དང་ཁ་ན་མཁན་དང་ད་ཁྲག་དང་རྣག་དང་ད་ལུས་པོ་དེ་ཡོད་རེད་བ། ད་ན་ཚ་ཅིག་སྡུག་ཅག་འགོས་ནད་དེ་འདྲ་ཡོད་མཁན་དེ་འདྲ་ཡིན་ན་ཕྱག་དེ་ཚོ་ཆང་དང་གཅིན་པ་དེ་ཚོ་ཟ་གི་རེད། ཡིན་ནའི་ལས་རྗེས་ལ་ཡ་ཅིག་ཕྱག་དེ་ཚོ་བཀྲུས་ཅིག་གཙང་མ་བཟོས། ཨ་ནི་ཅིག་དེ་འདྲ་ཅིག་ཡོད་མ་ཞལ་ལག་ད་ག་རང་གིས་མཆོད་ཀྱི་རེད། ག་རེ་ཟེར་ན་ནད་པ་ཁོ་རང་ལ་ཡ་ཅིག་ཚོར་སྣང་དེ་འདྲ་དང་ཅིག་དེ་འདྲ་ཁྱོན་ནས་ཡོད་མ་རེད། མི་དང་མི་གཅིག་གྱུར་གྱི་འདུ་ཤེས་ཅིག་མ་གཏོགས་ཅིག་གི་དེ་ལ་རྩ་འཛུགས་ཀྱི་འདུ་ཤེས་དེ་འདྲ་ཁྱོན་ནས་ཡོད་མ་རེད་བ། དམིགས་བསལ་གྱི་འོ་དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་གི་ང་ཚོ་གི་ད་སྨན་གཞུང་རྩ་ཆེན་པོ་རེད་དེ། སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲའི་ཐུགས་རྒྱུད་སྨོན་ལམ་མང་པོ་ཡོད་རེད་པ། དེ་འདྲའི་ཐོག་ནས་ད་ན་ཚ་མང་པོ་ཞིག་འདུག་དྲག་གི་ཡོད་རེད་བསམ་གྱི་འདུག་ལགས། ཕྱི་ལོ་2014ལོར་བུ་སྣོད་ཀྱི་སྐྲན་ནད་ཕོག་ནས་ད་ལྟའི་ཆར་དྲག་སྐྱེད་ཟིན་པའི་སྨན་ཞབས་པ་མཚོ་མོ་ལགས་དང་ལྷན་དུ་ཁོང་ལ་སྐྲན་ནད་ཡོད་པ་ར་འཕྲོད་གང་འདྲ་བྱུང་མིན་སོགས་བཀའ་འདྲི་ཁག་ཅིག་ཞུས་སྐབས། ང་ད་ལྟའི་ང་རང་ན་ཚ་དེ་ག་འདྲ་སེ་ཆོད་རེད་ལབ་ན། ང་ཐོབ་རྒྱག་འུ་རྒྱག་ད་ང་རང་གིས་སོ་སོ་ཅིག་གི་མ་ན་སྔོན་ནས་སྨན་ཁང་ལ་འགྲོ་བྱས་ནས་བརྟག་དཔྱད་ཅིག་བྱས་ན་ཨ་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་བ། ཨ་ནི་འོ་འདི་གི་བརྟག་དཔྱད་བྱ་འགྲོ་རེད། ཡིན་ནའི་ང་རང་གི་སེམས་པ་ནང་ལ་ད་ང་ལ་ན་ཚ་ཅིག་ཐོན་པས་ནས་ད་ཅིག་ན་ཚ་བྱ་ང་ཆུང་ངེ་ཅིག་མ་གཞི་དེ་འདྲས་ཀེན་སར་དེ་འདྲས་ད་ངེད་ཀྱི་དང་པོ་ངེད་ནས་སེམས་པ་ནང་སྣང་བའི་ཡིད་ལ་ཁོ་རང་མ་བྱུང་རེད་བ། ད་ཡིན་ནའི་ག་ཅིག་ལབ་ན་ད་ཨེམ་ཆི་རྩར་སླེབས་ཚར་རེད། བརྟག་དཔྱད་ཚང་མ་བྱས་ཚར་རེད། ད་ན་ཚ་ཁྱེད་རང་དེ་འདྲས་ན་ཚ་དེ་འདྲས་ཅིག་ཡིན་ས་རེད་ལབ་ནས་དང་པོ་ངེད་ནས་ཁོ་རང་ཉི་མ་དང་པོ་ཁོ་རང་དེ་འདྲས་གསུང་དུས་ཙམ་པ་ལ་དང་པོ་ད་སོ་སོ་ལ་ཅིག་སེམས་ལ་སེམས་སྐྱོ་ངེས་འདྲ་བོ་ཅིག་དང་ཅིག་ཧང་སང་ཡ་ཅིག་ཨ་ཙི་དེ་འདྲའི་ན་ཚ་ཨ་ཡོད་ན་ང་ནི་ད་ལྟ་དེ་འུ་ཐང་པོ་ཡིན་བསམ་ཡ་བྱོས་ཨ། དེ་འདྲ་རེད་ཤག་ད་ཡིན་ནའི་བྱས་ན་སང་ཉིན་དེ་ལ་ཡིན་ཁོང་ཚོ་སྒོ་ནས་སྐད་ཞིག་བཏང་བྱས་ནས་ཡང་བརྟག་དཔྱད་བྱས་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ད་ཨེམ་ཆི་གིས་ཁྱེད་རང་དེ་འདྲའི་100%ཁྱེད་རང་ལ་ད་ཀེན་སར་ན་ཚ་དེ་འདུག་ད་ཡིན་ནའི་བཅོས་ཐབས་བྱས་ཡོད་རེད་ལབ་ནས། ད་ཡིན་ནའི་སོ་སོ་ནང་ལ་བསྡད་ཤུལ་བར་དུ་དེ་ལ་སྐྱིད་པོ་དུ་མ་བྱུང་། བསམ་བློ་དང་པོ་ཁོ་རང་སྤུ་གུ་འཁོར་སོང་བ། ད་ན་ཚ་ཀེན་སར་ལབ་པ་དང་མི་ཚང་མ་དེང་སང་སྤྱི་ཚོགས་ནང་ན་མིང་འདི་གོ་བ་ཙམ་གྱིས་ཤི་ཡ་ཡིན་པ་འདྲ་པོ་ཞིག་བརྩི་གི་འདུག་ད་དེ་འདྲ་རེད་མི་འདུག་བསམ་བློ་ཡག་པོ་དང་ཉི་མ་གཉིས་པ་དེ་ལ་བསམ་བློ་ཞིག་བཏང་། ཨ་ཙི་ང་རང་ད་ཡག་པོ་རེད། སོ་སོ་མ་ན་སྔོན་ནས་བརྟག་དཔྱད་བྱས་ནས་ན་ཚ་དེ་རྩད་ཆོད་རེད། ད་བཅོས་ཐབས་ཅིག་ད་100%ཡོད་ཀྱི་རེད་བསམ་པ་གི་དེ་བློ་ནང་ལ་སླེབས། ཨ་ནི་ད་ཅིག་སྨན་བཅོས་ག་རེ་གནང་ཡིན་པས། ཨ་ནི་ཅིག་བོད་སྨན་བཏོན་གནང་ཡིན་པས། རྒྱ་སྨན་བཏོན་གནང་ཡིན་པས། ཨ་ནི་ག་འདྲ་སེ་དྲག་སྐྱེད་བྱུང་སོང་། ད་འདི་ཐོག་མ་དང་པོ་དེ་ད་རྒྱ་སྨན་འདི་རྒྱ་སྨན་དང་ད་ཅིག་ཨོན་ཀོ་ལོ་ཇིསི་ལབ་ཀེན་སར་རང་གི་ཌོག་ཊར་དེ་ལ་བསྟེན་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་འདི་ནས་ད་བདུན་ཕྲག་གཅིག་ཙམ་ད་ག་རང་ལ་སྒུག་བྱས་ར། ཨ་ནི་གཞུག་གུ་ལ་ད་ཡང་ང་རང་ཚོ་ནང་པ་ཡིན་པའི་ཆ་ནས་ད་བོད་པ་ཡིན་པའི་ཆ་ནས་ཅིག་མོ་རྒྱག་ཡ་ལབ་ཡ་འདྲ་བོ་དེ་ད་དེ་འདྲས་ཀྱི་ཡང་ཅིག་ན་ཚ་དེ་ད་ཛ་དྲག་པོ་འདྲ་བོ་ཞིག་མཐོང་གི་འདུག་ཀེན་སར་ལབ་ན་ཚ་ཆུང་ཆུང་དེ་འདྲས་མ་རེད། ད་སྨན་བཅོས་ཅིག་བྱས་པས་ནས། སྨན་ཁང་ག་པར་བསྟེན་དགོས་ཡིན་ན། ཅིག་དང་པོ་བསམ་བློ་ནང་ལ་ད་འགྲོ་ས་འདི་ཏན་ཏན་ད་ཡག་པོ་ཅིག་ལ་འགྲོ་ན་མ་གཞི་འགྲོ་སོང་མང་པོ་ཞིག་འགྲོ་བ་ཡིན་ནའི་བྱས་ལ་མ་འདྲ་བ་བྱས་ནད་ལོག་འདྲ་བོ་རྒྱག་ཕྱིན་ན་ཨ་ནི་ཡང་སོ་སོ་ད་ལྟ་དུས་ཚོད་དང་འགྲོ་སོང་དང་ཚང་མ་འཕྲོ་བརླག་རེད་བསམ་བྱས་ད་ང་ནི་སྐུ་མདུན་ལ་ཐུགས་དམ་ཞུས་ཡིན་པ། ཨ་ནི་དེ་གིས་ད་སྐུ་མདུན་གྱིས་འདི་འདྲས། ཁྱེད་རང་ཤི་ས་མ་རེད། ད་དཔེ་སྲོག་ལ་ཉེན་ཁ་དེ་འདྲ་མི་འདུག་ཨ་ནི་ཉེན་ཚབས་ཆེན་པོ་དེ་འདྲ་མི་འདུག་གསུང་དུས་ཙམ་པ་ལ་ཨ་ནི་བློ་བདེ་བོ་འདྲ་བྱུང་། ཨ་ནི་འདི་མེག་སི་སྨན་ཁང་ལ་སྐུ་མདུན་རང་གིས་ད་མེག་སི་ལ་བསྟེན་འདྲ་གསུངས་ས། ཨ་ནི་མེག་སི་ལ་འགྲོ་དུས་བློ་བདེ་བོ་འདྲ་བྱུང་། ཨ་ནི་ཅིག་ད་གལ་ཡོད་མ་རེད། དེ་དཀའ་ངལ་མྱངས་ཀྱི་རེད། དེ་ཡིན་ནའི་སོ་སོ་གདོང་ལེན་བྱས་རེད། ད་ཡིན་ནའི་ད་ལྟ་ན་ཚ་དེ་ལ་བཅོས་ཐབས་ཅིག་བྱེད་ཐུབ་ཀྱི་རེད། དྲག་གི་རེད་བསམ་པའི་བློ་དེ་དཔེ་ཤུགས་ཆེན་པོ་སྐྱེས་ས། ཨ་ནི་ཅིག་བློ་བདེ་བོ་འདྲ་བྱུང་སོང་། འདི་མྱ་ངན་ད་དཔེ་མང་པོ་མྱངས་སོང་ར། འགྲོ་སོང་ཨ་ཞུ་འགྲོ་སོང་། དཀའ་ངལ་ཞུ་བྱུང་སོང་། ཨ་ནི་སོ་སོ་རོགས་པ་དེ་འདྲས་དང་འདྲ་ཞུ་སྟབས་བསྟུན་དགོས་འདུག་བ། དཀའ་ངལ་དེ་བྱུང་སོང་། ཡིན་ནའི་ད་དང་པོ་ད་རྒྱ་སྨན་རང་བྱས་ནི་གཤག་བཅོས་བྱས་ཡིན་ནའི་རེད། ཨ་ནི་ད་རེ་ཌི་ཡོ་ཐེ་ར་པི་ཡིན་ནའི་རེད། ཀེ་མོ་ཐེ་ར་པི་ཡིན་ནའི་ག་རེ་ཡིན་ནའི་ཁོ་རང་ཚོ་གི་དཔེ་སྨན་ཁང་ཡག་ས་ཅིག་ལ་འགྲོ་ན་ཁོང་ཚོ་གི་ད་ག་རེ་བྱེད་ན་ཡག་ག་འདུག་བརྟན་པོ་ཞེ་པོ་ཅིག་ཨེམ་ཆི་ཚང་མ་གི་འདི་འདྲས་ལམ་སང་ལམ་སང་ཐག་བཅད་ཀྱི་མི་འདུག་ཨ། སྨན་ཁང་ཡག་པོ་ལ་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ད་ཨ་ནི་འདི་གི་རྗེས་ལ་ཨ་ནི་ང་བོད་སྨན་བཏང་ཡིན་པ། ག་ཅི་ལབ་ན་དང་པོ་ངེད་ལ་སྨན་གྱི་མང་པོ་ཟ་དགོས་འདུག་དཀའ་ལས་དཔེ་འདུག་ག་ཟེར་ན་དེ་ཡོང་ས་མ་རེད། ག་རེ་བོད་སྨན་དང་རྒྱ་སྨན་དང་ཚང་མ་མཉམ་དུ་འདྲ་ཡོང་ཡ་འདྲ་མ་རེད་ཤག་ར། དེ་གལ་སྲིད་ད་ན་ཚ་དེ་ཧ་ད་ད་ཅིག་དྲག་སྐྱེད་བྱུང་ཚར་ཡོད་དུས་ཙམ་པ་ད་ལྟ་ཡིན་ནའི་ཅིག་སེམས་པའི་ནང་ལོགས་ལ་ཡ་ཅིག་རང་འཇགས་ཡོང་གི་རེད་བསམ་པའི་ཞེད་སྣང་འདྲ་བོ་ཡིན་དེ་ད་འདི་གལ་འདུག་བས། སྔོན་མ་དང་པོ་མི་ལབ་མཁན་དེ་ན་བསྡད་དུས་ཙམ་པ་ལ་ད་གཟུགས་པོ་དེ་ཏོག་ཙམ་མར་ཉམས་བསྡད་དུས་ཙམ་པ་ལ་ཨ་ནི་སེམས་པ་ནང་ལ་བསམ་བློ་ནང་ལ་ད་དངོས་གནས་ཀྱི་འདྲ་མ་འདྲ་འཁོར་གྱི་འདུག་ཨ། གཅིག་གིས་ད་ང་ལོ་ག་ཚོད་བསྡད་ཀྱི་ཡོད་ན། ཨེ་འདྲ་བསམ་ཡ་འདྲ་བོ་དེ་བློ་དེ་ཡང་སེ་སླེབས་ཀྱི་འདུག་ར། ཨ་ནི་སེམས་པ་ག་རེ་ཡིན་ནའི་ལམ་སང་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ར་བ། ན་ཚ་དེ་དྲག་ཡ་དང་ཨེ་འདྲ་ལ་ཞུ་གནོད་སྐྱེལ་རེད་ཤག་བསམ་བློ་ང་ནི་བསམ་བློ་ད་ཆེ་ལ་ང་སྐུ་མདུན་བཀའ་སློབ་ཉན་ཨེ་འདྲ་བྱས་ནས་ང་བསམ་བློ་པོ་ཟི་ཊིབ་ཤ་སྟག་བཏང་ད་ང་དྲག་གི་རེད། གལ་ཡོད་མ་རེད། བཅོས་ཐབས་ཡོད་རེད། ད་བཅོས་ཐབས་ཡོད་པ་དེ་བྱས་ཚར་བ་རེད། ད་དེ་ནས་མུ་མཐུད་ནས་སོ་སོ་ཁ་ལག་ཡག་པོ་ཟ་བར་སྨན་དེ་ཚོ་ཡག་པོ་ཟ་བར་ད་དེ་འདྲས་ཅིག་སོ་སོ་ལ་སོ་སོ་ལ་ཅིག་སེམས་པའི་ནང་ལོགས་ནས་ཅིག་དྲག་གི་རེད་བསམ་པ་གི་བསམ་བློ་འཁྱེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་མ་འཁྱེར་བ་བྱས་ད་ང་ན་སོང་ད་ང་ཅིག་བྱུང་སོང་ད་ང་ཅིག་ཨེ་འདྲ་རེད་བསམ་བསྡད་ན་ར་ཨ་མ་འདི་བྱས་ན་ད་ནི་དངོས་གནས་ཀྱི་སོ་སོ་གཟུགས་པོ་ཡ་གསོ་ཡ་དང་ག་རེ་ཡིན་ནའི་དཔེ་དཀའ་ལས་ཁག་པོ་ཆགས་ཡ་ཤག་ཨ་ནི་ད་དེ་རིང་འཛམ་གླིང་ཀེན་སར་ཉིན་མོ་ཡིན་དུས་ཙམ་པ་ནར་སི་ལགས་འདྲ་བོ་བྱས་ན་ཀེན་སར་ལ་གདོང་ལེན་གནང་ཚར་བ་ཅིག་ཡོད་རེད། ད་དེང་སང་འདྲ་བོ་བྱས་ན་ཅིག་འཕྲུལ་ཆས་ཀྱི་ཅ་ལག་མང་པོ་དང་ཨ་ནི་ཟས་རིགས་དེ་ཚོ་ནང་ལ་རྫས་མང་པོ་ཡོད་དུས་ཙམ་པ་འཛམ་གླིང་ནང་ལོགས་ལ་ཁོ་ར་ད་ཀེན་སར་མང་བ་ན་མཁན་མང་རུ་མང་རུ་འགྲོ་གི་ཡོད་དུས་ཙམ་པ་ལ་ཡ། ད་དེ་གས་ལ་ཡ་ཁྱེད་རང་གི་ངོས་ནས་ཅིག་ནད་པ་ན་ཚ་དེར་གདོང་ལེན་གནང་ཚར་མཁན་ཅིག་ཡིན་པའི་ཆ་ནས་བརྡ་ལན་འདྲ་བོ་ཅིག་ག་རེ་གནང་ཡ་ཡོད། ད་དུས་རྒྱུན་དུ་ནི་སོ་སོ་གི་ད་མི་སུ་ཡིན་ནའི་ཞལ་ལག་ག་རེ་མཆོད་ཀྱི་ཡོད་ན་རེད། ག་རེ་ཕྱི་ལོགས་ནས་ག་རེ་ཡིན་ནའི་དེང་སང་འདྲ་མ་འདྲ་ཐོན་དུས་ཙམ་པ་ལ་ང་ཚོ་ཞིམ་པོ་འདུག་ལབ་ནས་ཟ་ཡ་དེ་ཡག་པོ་མི་འདུག་བ། ག་དུས་ཡིན་ནའི་འདི་གཟུགས་པོ་ལ་གནོད་ཀྱི་འདུག་མི་འདུག་ག་རེ་རེད་འདུག་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྙིང་པའི་རིགས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙིང་པའི་རིགས་ཟ་ཡའི་གོམས་གཤིས་དཔེ་མང་པོ་ཡོད་ར། རྩམ་པ་ཡིན་ནའི་རེད། ཕྱུར་ར་ཡིན་ནའི་ཤ་ཡིན་ནའི་འདི་གས་དེ་ཅིག་མ་བཙོས་ནས་ཤ་འདྲ་བོ་ཡིན་ན་ཅིག་མ་བཙོས་ནས་ཅིག་ཚོས་ལ་མ་བཙོས་ཟ་ཡ་འདྲ་བོ་དང་འདི་གས་གོམས་གཤིས་དེ་ཚོ་མེད་པ་བྱས་ནས་ད་ཅིག་ཇ་ཡིན་ནའི་རེད། ཇ་བོད་ཇ་དེ་ཚོ་མང་པོ་བཏུང་ཡ་དང་རྙིང་པ་ཆགས་ནས་བཏུང་བསྡད་ཡ་དང་ཇ་དམ་ནང་ལ་བླུགས་ནས་དེ་ཚོ་ཡག་པོ་རེད་མི་འདུག་བ། བསམ་བློ་ཡག་པོ་བཏང་དུས། ཨ་ནི་ཅིག་སྤྱིར་བཏང་ཡིན་ད་དེང་སང་ཚོང་ཁང་ནང་ལ་འདྲ་མ་འདྲ་ཟ་ཡ་དེ་འདྲ་ཡོད་དེ་ཡིན་ནའི་འདི་གའི་ནང་ལ་ང་ཚོ་མིག་མ་ལྟ་ནས་ཉོ་དུས་ཙམ་པ་ལ་གཅིག་ཏུ་ད་སློབ་སྦྱོང་ཚང་མ་ལ་མི་ཚང་མ་ལ་སློབ་སྦྱོང་ཡོད་མ་རེད་ར། ཡིན་ནའི་ད་ཅིག་ག་ཚད་ཅིག་སོ་སོ་ངོས་ནས་སོ་སོ་མ་ན་ཡ་ད་སོ་སོ་ལ་གཟུགས་པོ་ལ་ག་རེ་གནོད་ཀྱི་ཡོད་ག་རེ་གནོད་ཀྱི་མེད་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཙོ་བོ་གལ་ཆེ་ཤོས་ཅིག་བརྟག་དཔྱད་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ང་ན་གི་མི་འདུག་ལབ་ནས་བསྡད་བསྡད་དེ་ཡག་པོ་རེད་མི་འདུག་ལོ་གཅིག་ནང་ལོགས་ལ། གཟུགས་པོ་བརྟག་དཔྱད་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ན་ཚ་ཆུང་ཙག་ག་འདྲས་བྱས་ནས་སྔོན་ནས་ཧ་གོ་ན་སྔོན་ནས་བཅོས་ཐབས་ཡོད་རེད། འགྲོ་སོང་ཡང་ཞེ་དྲག་འགྲོ་གི་མ་རེད། དུས་ཚོད་མང་པོ་བཏང་མ་རེད་ར། སོ་སོ་གཟུགས་པོ་ཡིན་ནའི་ཐང་ང་བསྡད་ཀྱི་ར། འདི་གལ་ཆེན་པོ་རེད་ཤག་ད་ང་སོ་སོ་ད་ཀེན་སར་ཅིག་ན་ཚར་དུས་ཙམ་པ་ལ། ཨེ་འདྲ་འདྲ་བོ་བསམ་སོང་། སྔོན་མ་ཚོར་བ་དང་པོ་དེ་ལ་ད་ཅིག་པེ་ཤག་དེ་དཀའ་ངལ་ཆེ་ཤོས་རེད་ཤག་འགྲོ་སོང་དེ་ག་ཟེར་ན། པེ་ཤག་མེད་ན་ཨ་ནི་སྨན་བཅོས་བྱས་མི་འདུག་བ། འོ་འདི་གི་ད་ང་རང་གི་སེམས་པ་ན་ཨ་ཙི་ཕྱི་མ་ང་དྲག་པ་ཡིན་ན་ཀེན་སར་གྱི་ད་ཅིག་གི་ཕྱི་མ་ནད་པ་ཨེ་འདྲ་བྱུང་སོང་ན་དེ་ཚོ་ལ་ཅིག་རོགས་པ་བྱེད་ཡས་དང་དེ་ཚོ་ལ་ད་ཅིག་བྱེད་དགོས་འདུག་ཨ། ད་འདི་ངས་ཤུགས་ཆེན་པོ་སེམས་པ་ན་ཤུགས་ཆེན་པོ་དཔེ་བསམ་སོང་ར། ང་རང་ད་ལྟ་འཆར་གཞི་འདྲ་བོ་ཡོད་ཡིན་ནའི་ང་ད་ལྟ་ཡི་གེ་གོམ་པ་ཡིན་ཏེ་ད་གེ་རྒྱབ་མེད་རོ། ཡིན་ནའི་སེམས་པ་ནང་འདི་འཆར་གཞི་དེ་ཡང་མི་གཞན་པ་ལ་ང་ཅིག་གྲོས་བསྡུར་འདྲ་བོ་བྱེད་ཡིན་འདྲ་བྱས་ནས་ཐབས་ཤེས་ཤིག་བྱེད་དགོས་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་གཞི་རྩའི་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་ཡོངས་གྲགས་གནང་བར་གཞིགས་ན། དེང་སྐབས་འཛམ་གླིང་ནང་མི་གསུམ་ཆ་གཅིག་ལ་སྐྲན་ནད་ཀྱི་ནད་གཞི་ཕོག་སྲིད་པ་དང་། དེ་དག་མང་པོ་ཞིག་སྔོན་ཚུད་ནས་རྩད་གཅོད་ཟིན་ན་བཅོས་ཐབས་ཡོད་པ་ཞིག་ཡིན་སྐོར་ཡང་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་སྙན་ཐོ་གསར་ཤོས་ཤིག་གི་ནང་། རྒྱ་ནག་གིས་ཐེ་ཝན་ནང་དབྱེན་སྦྱོར་དཀྲུག་ཤིང་གི་ངན་བྱུས་དང་ཆབ་སྲིད་ཀྱི་གནོན་ཤུགས་ཇེ་ཆེར་སྤྲོད་བཞིན་པའི་གནས་སྟངས་ཤིག་ཡོད་པར་སོང་། སྲིད་འཛིན་ཁྲམ་གྱི་གཞུང་ནས་ཐེ་ཝན་ལ་རྒྱབ་སྐྱོར་མངོན་གསལ་དོད་དུ་གཏོང་རོགས་ཅེས་ཐེ་ཝན་གཞུང་འབྲེལ་གྱི་དཔོན་རིགས་དང་ཁྲིམས་བཟོ་བས་ཨ་རིར་སྐུལ་མ་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་གསར་འགྱུར་ལས་ཁང་པོ་ལི་ཊི་ཀོ་སོགས་གསར་འགྱུར་བརྒྱུད་ལམ་ཁག་གིས་འདོན་སྤེལ་བྱས་པའི་ཐའེ་ཝན་ཐོག་གི་སྙན་ཐོ་ཞིག་ལ་ལྟར་ན། ཐའེ་ཝན་གྱི་གཞུང་འབྲེལ་དཔོན་རིགས་དང་ཁྲིམས་བཟོ་བ་ཚོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་ལ་རེ་སྐུལ་ནན་ཏན་ཞུས་དང་ཞུ་བཞིན་པའི་གནད་དོན་གཙོ་བོ་དེ་ནི། འདས་པའི་ལོ་གཅིག་གམ་ སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་གནང་བའི་ལོ་དང་པོའི་ནང་ལ། རྒྱ་ནག་སྐམ་སས་ཐའེ་ཝན་ཐོག་ཐབས་ཇུས་འདྲ་མིན་གྱི་ཐོག་ནས་གནོན་ཤུགས་སྤྲད་པའི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པར་སོང་། ད་ཆ་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱེད་ཡ་མངོན་གསལ་དོད་དུ་གཏོང་དགོས་ངེས་ཡིན་པ་ཐེར་འདོན་དང་སྦྲགས། ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་རྒྱབ་སྐྱོར་ཇེ་ཆེར་བཏང་སྟེ། རྒྱ་ནག་གིས་ཐའེ་ཝན་ནང་ལ་སོ་སོའི་གནོན་ཤུགས་སྤྲོད་ཤུགས་ཆེ་བར་གཏོང་བཞིན་པ་དེར་ཁ་གཏད་གདོང་ལེན་བྱེད་རོགས་ཡོང་བའི་རེ་སྐུལ་ཞུ་གི་ཡོད་འདུག། ཐའེ་ཝན་གྱི་གཞུང་འབྲེལ་མི་སྣས་བྱས་ན། དེང་གི་སྐབས་འདིར་རྒྱ་ནག་གིས་ཐའེ་ཝན་གྱི་ནང་ལ་དྲག་པོའི་རྒོལ་རྡུང་གི་སྡིགས་སྐུལ་གཏོང་ཤུགས་ཆེ་རུ་བཏང་བ་མ་ཟད། ཐའེ་ཝན་གྱི་མི་མང་གི་ཁྲོད་དུ་རྒྱ་ནག་སྐམ་སའི་ལྟ་སྤྱོད་སྤེལ་བ་དང་སྦྲགས། ཐའེ་ཝན་མི་མང་གི་ནང་ལ་དཀྲུག་ཤིང་དབྱེན་སྦྱོར་གྱི་བྱ་སྤྱོད་སྤེལ་ཏེ། མི་མང་ནང་ཁུལ་མི་འཆམ་པའི་ཁ་བྲལ་གཏོང་ཐབས་ཀྱི་ངན་བྱུས་ཀྱང་སྤེལ་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གི་འགན་འཛིན་ཆང་ཚའོ་དབྱི་ཡིས་བརྗོད་པ་ལུང་འདྲེན་གྱིས་སྙན་ཐོ་དེའི་ནང་བཀོད་པ་ཞིག་ཡིན་པ་རེད། དེ་ཡང་ཆང་གིས་མུ་མཐུད་བརྗོད་ཡག་ལ། རྒྱ་ནག་གིས་ནམ་ཞིག་ཐའེ་ཝན་དང་མཉམ་དུ་ཆིག་སྒྲིལ་གཏོང་རྒྱུའི་སོ་སོའི་དམིགས་ཡུལ་ཁག་བསྒྲུབ་རྒྱུར་དམིགས་ཏེ། ཐའེ་ཝན་གྱི་ནང་ལ་མཐུན་ཕྱོགས་ཚོགས་སྡེ་བཙུགས་པ་དང་། མི་མང་ཁག་ཅིག་ལ་སོ་སོའི་དམིགས་ཡུལ་སྒྲུབ་ཐབས་ཀྱི་ལས་འགུལ་སྤེལ་དུ་བཅུག་གི་འདུག་ཅེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོ་དེའི་ནང་གསལ་ལ། ཐའེ་ཝན་ནང་གི་འགོ་ཁྲིད་ཚོའི་བློ་འཚབ་བྱེད་ཡག་དེ་ནི། སྲིད་འཛིན་ཌོ་ནལ་ཊམ་ནི་ཚོང་པ་ཞིག་ཡིན་པའི་ཆ་ནས། ཁོང་གིས་རྒྱ་ནག་དང་མཉམ་དུ་ཚོང་ལས་དང་ཨ་མི་རི་ཀའི་ཁེ་ཕན་སྒྲུབ་པའི་ལས་དོན་ཁག་ལ་ཞི་འགྲིག་གྲོས་འཆམ་བྱུང་བ་ཡིན་ཚེ། དེའི་བཟང་ལན་ལ་ཐའེ་ཝན་གྱི་གནད་དོན་དེར་སྣང་མེད་གཏོང་སྲིད་པ་ཡིན་པའི་དངངས་འཚབ་བྱེད་ཀྱི་ཡོད་ལུགས་བཀོད་ཡོད་པ་རེད། ཡང་དེའི་ཐད་ཐའེ་ཝན་གྱི་གོང་མིན་ཏང་གི་ཚོགས་པའི་ཁྲིམས་བཟོ་བ་ཇེ་སན་ཚུའུ་ཡིས་བརྗོད་ཡག་ལ། ཊམ་ནི་ཚོང་པ་ཞིག་ཡིན་པའི་ཆ་ནས། དུས་རྟག་ཏུ་ཚོང་བཟང་བ་ག་པར་ཡོད་མེད་གཟིགས་ཀྱི་ཡོད་པ་ལས། ཁོང་གི་དགོངས་པ་བཞེས་ཕྱོགས་ཀྱི་ནང་ལ། འགྲོ་བ་མིའི་ཐོབ་ཐང་དང་རང་དབང་། དམངས་གཙོ་དང་སྨྲ་བརྗོད་རང་དབང་སོགས་ལ་གནད་འགག་དང་དེ་ཚོའི་ཐོག་ལ་བསམ་བློ་འཁོར་གྱི་མི་འདུག་ཅེས་གསུངས་འདུག། ཡང་སྲིད་འཛིན་ཊམ་གྱིས་ཁོང་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་ཙམ་དེར། ཟླ་ཉིན་སྤྱི་ཟླ་12པའི་ནང་ལ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་གྱིས་དགའ་བསུའི་ཞལ་པར་བཀྱགས་ཏེ་གཏམ་བཤད་གནང་སྟེ། རྒྱ་ནག་ལ་ལངས་ཕྱོགས་མཁྲེགས་ཙམ་ཞིག་འཛིན་པའི་རེ་དོགས་བྱུང་ཡོད་ན་ཡང་། དེའི་རྗེས་སུ་ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་བ་ཉེ་བར་བཏང་བ་དང་ཕྱོགས་མཚུངས། ཁོང་གིས་ད་བར་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་ཇུས་དམ་འཛིན་བྱས་པ་དེ་མུ་མཐུད་འཛིན་རྒྱུ་ཡིན་པ་ཉེ་བའི་ཆར་ཡང་སྲིད་འཛིན་ཞི་དང་ཞལ་པར་ཐོག་ངེས་གཏན་བཟོས་ཡོད་པ་མ་ཟད། ཐའེ་ཝན་གྱི་ནང་ལ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་གནོན་ཤུགས་སྤྲད་དང་སྤྲོད་ཤུགས་ཆེ་བར་ཕྱིན་ཡོད་ན་ཡང་། ཨ་མི་རི་ཀས་སོ་སོའི་མཐུན་ཕྱོགས་ཐའེ་ཝན་ལ་དེ་ཙམ་གྱི་རྒྱབ་སྐྱོར་ཡོད་པ་གསལ་སྟོན་མ་གནང་བར་བཞག་པའི་གནས་སྟངས་ཤིག་ཡོད་པ་རེད། དེ་ལྟར་ཡིན་ན་ཡང་ད་ཆ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛི་དང་མར་ཀོ་རུ་པི་ཡོ་གཙོ་བོར་གྱུར་པའི་གྲོས་ཆོད་བཞག་སྟེ། ཐའེ་ཝན་ལ་རྒྱལ་སྲུང་གི་འགྲོ་གྲོན་ཐད་ལ་རོགས་འདེགས་ཆེ་རུ་གཏོང་རྒྱུ་དང་། དེ་བཞིན་འབྲེལ་ཡོད་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་དབར་འགྲུལ་བསྐྱོད་ཀྱང་ཤུགས་ཆེ་རུ་གཏོང་ཕྱོགས་ལ་དམིགས་ཏེ་ཁྲིམས་གཞི་གཏན་འབེབས་བྱེད་ཐབས་གནང་བཞིན་ཡོད་པ་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་ཧོང་ཀོང་ས་གནས་ཀྱི་སྤྱི་ཁྱབ་འགན་འཛིན་ཁེ་རི་ལེམ་ཕྲན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ལ། ཇོ་ཤ་ཝང་དང་ཁོང་གི་ལས་རོགས་གཉིས་བཅས་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་གནང་དགོས་རྒྱུའི་རྒྱབ་སྐྱོར་གནང་བ་དེ་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པ་དང་། དེ་ནི་ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་ཚོས་ཧོང་ཀོང་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་ཧོང་ཀོང་ས་གནས་ཀྱི་སྤྱི་ཁྱབ་འགན་འཛིན་ཁེ་རི་ལེམ་ཆང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ། ཧོང་ཀོང་གི་མི་སེར་ཇོ་ཤུ་ཝ་ཝང་དང་། ཝང་གི་ལས་རོགས་གཉིས་བཅས་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་གནང་དགོས་རྒྱུར་རྒྱབ་སྐྱོར་གནང་བ་དེ་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པ་དང་། དེ་ནི་ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་ཚོས་ཧོང་ཀོང་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་ཧོང་ཀོང་གི་འགོ་ཁྲིད་ཁེ་རི་ལེམ་གྱིས་གོང་ཞུས་གཏམ་བཤད་དེ་བྱས་པའི་རྗེས། ཧོང་ཀོང་སྤྱི་ཁྱབ་འགན་འཛིན་གྱི་དྲུང་ཆེ་མེ་ཐིའུ་ཆིང་ཁིན་ཆུང་གིས། ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་ཚོས་ཧོང་ཀོང་ས་གནས་ཀྱི་གནས་སྟངས་དང་། ས་གནས་དེའི་རྩ་ཁྲིམས་ཀྱི་གནས་བབ་སོགས་ལ་གནས་ཚུལ་གོ་རྟོགས་མེད་པའི་རྐྱེན་གྱིས། གོང་ཞུས་ཧོང་ཀོང་གི་མི་སེར་དེ་དག་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་གནང་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེང་སྐབས་ཧོང་ཀོང་ས་གནས་སྲིད་གཞུང་གི་འགོ་ཁྲིད་ཁེ་རི་ལིམ་རྒྱ་ནག་ལ་བསྐྱོད་པའི་སྐབས། གཞུང་འབྲེལ་ཐོག་ནས་མེ་ཐིའུ་ཆུང་གིས་གོང་ཞུས་གཏམ་བཤད་དེ་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མར་ཁོ་རུ་པིའོ་དང་ཁྲིས་སི་ཐེ་བའི་ཨ་མི་རི་ཀའི་ཆབ་སྲིད་མི་སྣ་12ཀྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ཇོ་ཤི་ཝ་ཝང་དང་ཁོང་གི་ལས་རོགས་མ་ཐན་ལོ་ཆུང་། ཨ་ལེག་སི་ཆའོ་ཡང་ཁེན། དེ་བཞིན་ཕྱི་ལོ་2014ལོའི་ནང་ཧོང་ཀོང་གི་ཉི་གདུགས་ཀྱི་ལས་འགུལ་ཞེས་པའི་དམངས་གཙོའི་ལས་འགུལ་སྤེལ་མཁན་སྒྲིག་འཛུགས་བཅས་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་འོས་མིར་འདེམས་དགོས་པའི་རྒྱབ་སྐྱོར་དང་སྙན་ཞུ་ཞིག་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་ལ་ཕུལ་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཧོང་ཀོང་ས་གནས་ཀྱི་ནང་སྲིད་ལ་ཐེ་ཇུས་མ་གནང་རོགས་ཅེས་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་རེས་གཟའ་སྤེན་པའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ཁེ་རི་ལིམ་གྱིས་གསར་འགོད་པ་ཚོར། ནོ་བེལ་གཟེངས་རྟགས་དེ་ནི་འཛམ་གླིང་ཁྱོན་ཡོངས་ཀྱིས་གུས་བཀུར་དང་བརྩི་བཀུར་ཞུ་སའི་རྒྱལ་སྤྱིའི་གཟེངས་རྟགས་ཤིག་ཡིན་པ་དང་། བློ་ཕམ་པ་གཅིག་ལ་ཕྱི་རྒྱལ་གྱི་སྲིད་དོན་པ་ཚོས་གཟེངས་རྟགས་དེ་ལག་ཆར་བེད་སྤྱོད་བྱས་ཏེ། ཧོང་ཀོང་གི་ཆབ་སྲིད་ལ་ཐེ་ཇུས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་བཞིན་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཚབ་མེ་ཐིའུ་ཆུང་གིས། ང་ཚོ་ཚང་མས་ཤེས་གསལ་ལྟར། དེ་སྔ་ལོ་གསུམ་ཙམ་གྱི་གོང་དུ། ཧོང་ཀོང་ས་གནས་ཀྱི་ལམ་གཞུང་ཁག་བཀག་འགོག་བྱས་པའི་ལས་འགུལ་དེ་ནི་ཁྲིམས་འགལ་ཞིག་ཡིན་པ་དང་། ང་ཚོས་ཧོང་ཀོང་ས་གནས་ཀྱི་ཁྲིམས་ལུགས་ལ་གུས་བརྩི་ཞུ་དགོས་པ་ཡིན་ཞེས་བརྗོད་ཡོད་པ་མ་ཟད། ཁོང་གིས། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་སྲིད་བྱུས་དང་། ཁྲིམས་ཀྱི་དབང་སྒྱུར་གཉིས་ནི་ཧོང་ཀོང་ས་གནས་ཀྱི་ནང་གནད་འགག་ཅན་གྱི་གནད་དོན་ཞིག་ཆགས་ཀྱི་ཡོད་ཅིང་། རྩ་འཛིན་སྲིད་བྱུས་དེའི་ནང་ཧོང་ཀོང་དུ་ཚད་མཐོའི་རང་སྲིད་རང་སྐྱོང་གི་གནས་བབ་ཞིག་འགན་ལེན་ཡོད་པའི་ཐོག་ནས། ཧོང་ཀོང་གིས་རྒྱ་ནག་དབུས་གཞུང་དང་འབྲེལ་ལམ་དམ་ཟབ་ངང་གནས་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་མུ་མཐུད་ནས། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དེ་ཧོང་ཀོང་ས་གནས་ཀྱི་ནང་ལག་བསྟར་བྱེད་བཞིན་ཡོད་པ་ལྟར། ཧོང་ཀོང་བ་ཚོས་ས་གནས་དེའི་ནང་ཚད་མཐོའི་རང་སྲིད་རང་སྐྱོང་གི་ཐོབ་ཐང་ལོངས་སུ་སྤྱོད་ཀྱི་ཡོད་པ་དང་ཆབས་ཅིག་ཆེ་མཐོང་དང་བདེ་འཇགས་སྲུང་སྐྱོབ། དེ་བཞིན་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བཅས་བྱེད་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། ཕྱི་ལོ་2014ལོར་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ཇོ་ཤུ་ཝ་ཝང་ཐེ་བའི་དམངས་གཙོ་དོན་གཉེར་བ་ཚོས་ས་གནས་དེའི་ནང་དམངས་གཙོའི་རང་དབང་ཆེ་ཙམ་སྤྲོད་དགོས་པའི་དགོས་འདུན་བཏོན་ཏེ། ཉིན་གྲངས་79འི་རིང་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། སྐབས་དེར་དམངས་གཙོའི་ལས་འགུལ་སྣེ་ཁྲིད་བྱེད་མཁན་ཇོ་ཤུ་ཝ་ཝང་ཐེ་བའི་དམངས་གཙོ་དོན་གཉེར་བ་ཁག་ཅིག་བཙོན་འཇུག་ཉེས་ཆད་བཏང་ཡོད་ཀྱང་། རྗེས་སུ་ཇོ་ཤུ་ཝ་ཝང་གཏའ་དངུལ་སྤྲད་དེ་གློད་གྲོལ་བཏང་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཚབ་དང་དྲུང་ཆེ་གཅིག་ལྕོགས་མེ་ཐིའུ་ཆུང་གིས། ཧོང་ཀོང་གི་བདེ་འཇགས་ཉེན་རྟོག་པ་ཚོར་ས་གནས་དེའི་བདེ་འཇགས་ལ་ཁྲིམས་དང་མཐུན་པའི་སྒོ་ནས་ལྟ་སྲུང་ནན་པོ་བྱས་ཡོད་པར་བསྔགས་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཧོང་ཀོང་གྲོང་ཁྱེར་དེ་བཞིན་ལོ་24བསྟུད་མར་འཛམ་གླིང་ནང་རང་དབང་ཆེ་ཤོས་ཀྱི་དཔལ་འབྱོར་ས་ཁུལ་ཞིག་ཡིན་པ། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་དབྱིན་སྐད་དུ་ཧེ་རི་ཊེ་ཇི་ཐེབས་རྩ་ཁང་གིས་ཁ་སྔོན་རེས་གཟའ་པ་སངས་ཉིན་བརྗོད་པ་དང་ཆབས་ཅིག་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་འཁྲུག་ཡོང་རྒྱུའི་ཉེན་ཁ་མེད་པའི་སྐོར་ཡང་བཤད་ཡོད་ན་ཡང་། གྲོང་ཁྱེར་དེའི་ཐོག་རྒྱ་ནག་གི་ཆབ་སྲིད་ཐེ་ཇུས་ཡོང་རྒྱུའི་སྐོར་ཉེ་བའི་ལོ་ཤས་ནས་ཉེན་བརྡ་བཏང་ཡོད་པ་སོགས་གསར་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ལོ་འདིའི་ནང་ཧོང་ཀོང་གི་ཐོབ་གྲངས་དེ་བརྒྱ་ཆ་100ནས་90.2ཡིན་པ་དེ་སྔ་ལོ་དང་ཚད་བསྡུར་བྱས་པ་ཡིན་ན་གྲངས་ཆུང་བཞི་ཡི་འཕར་ཆ་བྱུང་ཡོད་པ་དང་། ཁ་གཏད་དཔལ་འབྱོར་ལྟེ་གནས་གྲོང་ཁྱེར་སིང་ག་པུར་གྱི་ཐོབ་གྲངས་དེ་བརྒྱ་ཆ་88.8ཡིན་པ། འདི་ག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཉམས་ཞིབ་ལས་ཁང་དབྱིན་སྐད་དུ་ཧེ་རི་ཊེཇ་ཐེབས་རྩ་ཁང་གིས་ཕྱོགས་སྒྲིག་བྱས་པའི་དཔལ་འབྱོར་རང་དབང་སྐོར་གྱི་ལོ་རེའི་ཐོ་འགོད་རེའུ་མིག་ནང་བརྗོད་ཡོད་པ་རེད་འདུག། ཐོ་འགོད་རེའུ་མིག་གི་རྒྱུ་མཚན་དུ་ལེན་པའི་གནད་དོན་བཞི་ཡོད་པ་དང་། དེ་ནི་ཁྲིམས་ཀྱི་དབང་སྒྱུར་དང་གཞུང་གི་རྒྱ་ཁྱོན། སྒྲིག་སྲོལ་ནུས་ཚད་དང་རང་དབང་གི་ཁྲོམ་རའི་ཚད་གཞིའི་ནང་གྲོང་ཁྱེར་ཧོང་ཀོང་ལ་ཚད་མཐོའི་བརྒྱ་ཆ་ཐོབ་ཡོད་པ་མ་ཟད། ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཉུང་ཤས་ལས་མེད་པ་དང་། ཚོང་ལས་དེབ་སྐྱེལ་གྱི་དོད་ཉུང་དུ་བཏང་བ་དེ་ཡིས་སྔ་ལོ་དང་ཚད་བསྡུར་བྱས་པ་ཡིན་ན། ལོ་འདིའི་ནང་སྤྱི་ཡོངས་ཀྱི་བརྒྱ་ཆ་ཚེག་4་ཡི་འཕར་ཆ་བྱུང་ཡོད་པ་རེད་འདུག། སྔ་ལོ་དང་ཚད་བསྡུར་བྱས་པ་ཡིན་ན། ལོ་འདིའི་ནང་རྒྱ་ནག་གི་ཨང་གྲངས་དེ་གཅིག་གིས་འཕར་ཏེ། འཛམ་གླིང་ནང་དཔལ་འབྱོར་རང་དབང་ཆེ་ཤོས་ཡོད་པ་ཨང་གྲངས་110་ལ་སླེབས་ཡོད་པ་དང་། བྱང་ཀོ་རི་ཡ་ཡུལ་དེ་སླར་ཡང་འཛམ་གླིང་གི་ཡུལ་ཁག་གྲངས་180་ཡོད་པའི་ནང་ནས་མཐའ་མཇུག་དེར་གནས་ཡོད་པ་རེད་འདུག། དངུལ་རྩིས་དང་དཔལ་འབྱོར་གྱི་སྲིད་གཞུང་ནང་གཞུང་གི་སྒྲིག་སྲོལ་ལྷོད་ཡངས་རུ་བཏང་བ་ལྟ་བུའི་དངུལ་རྩིས་དང་དཔལ་འབྱོར་གྱི་རང་དབང་ཆེ་རུ་ཕྱིན་ཡོད་པའི་ཆ་ནས། བརྒྱ་ཆ་ཚེག་6་གི་འཕར་ཆ་བྱུང་ཡོད་མིན་ལ་མ་ལྟོས་པར། འཛམ་གླིང་ནང་རང་དབང་ཆེ་ཤོས་ཀྱི་དཔལ་འབྱོར་ཐོ་འགོད་རེའུ་མིག་ནང་ཨ་མི་རི་ཀ་རིམ་པ་གཅིག་གིས་མར་ཆག་སྟེ། ད་ཆ་ཨ་མི་རི་ཀ་འཛམ་གླིང་ནང་རང་དབང་ཆེ་ཤོས་ཀྱི་དཔལ་འབྱོར་ས་ཁུལ་རིམ་པ་18་པ་དེ་ཡིན་པ་རེད་འདུག། ཁ་སྔོན་རེས་གཟའ་པ་སངས་ཉིན་གྲོང་ཁྱེར་ཧོང་ཀོང་ནང་གསར་འགོད་ལྷན་ཚོགས་ཤིག་གི་སྐབས། དབྱིན་སྐད་དུ་ཧེ་རི་ཊེཇ་ཐེབས་རྩ་ཁང་ཉམས་ཞིབ་ལྟེ་གནས་ཁང་གི་ཚོགས་གཙོ་ཨེཌ་ཝིན་ཕིལ་ནར་ཡིས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་ཨ་མི་རི་ཀ་དང་པོ་ཟེར་བའི་སྲིད་བྱུས་གསལ་སྟོན་གནང་བའི་ཉེ་ཆར་གྱི་བློ་འཚབ་སྐོར་གསལ་བཤད་གནང་བ་དང་ཆབས་ཅིག། ཚོང་ལས་ཀྱི་འཐབ་འཁྲུག་སྐོར་སེམས་ཁྲལ་གང་ཡང་བྱེད་མི་དགོས་པའི་སྐོར་ཧེ་རི་ཊེཇ་ཐེབས་རྩ་ཁང་གི་ཚོགས་གཙོས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཟླ་བ་སྔོན་མ་ཨ་མི་རི་ཀས་མང་ཆེ་བ་རྒྱ་ནག་ནས་ནང་འདྲེན་བྱས་པའི་ཉི་འོད་ལེན་ཆས་ཀྱི་ལྕགས་ལེབ་དང་གོས་ལོག་འཕྲུལ་ཆས་ཀྱི་འཕྲུལ་འཁོར་ཐོག་སྒོ་ཁྲལ་བརྒྱ་ཆ་30་བཀལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་མ་ཟད། ཨ་མི་རི་ཀ་ནང་རྒྱ་མིའི་མ་འཛུགས་དེ་བས་བཀག་འགོག་བྱ་རྒྱུའི་བརྡ་སྟོན་བྱས་པ་དང་། རིག་དངོས་བདག་དབང་རྒྱ་མིས་རྐུ་འཁྱེར་བྱས་ཡོད་པའི་ཉེས་འཛུགས་ལ་ཞིབ་འཇུག་ཡང་བྱེད་ཀྱི་ཡོད་པ་རེད་འདུག། གལ་སྲིད་ཚོང་ལས་ཀྱི་འཐབ་འཁྲུག་བྱུང་བ་ཡིན་ན། རྒྱ་ནག་ཕྱོགས་ནས་རང་གི་འཁོན་ལན་གྱི་ཐབས་ཚུལ་ཡོད་པ་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་འདུག། འོན་ཀྱང་། ཁ་སྔོན་རེས་གཟའ་མིག་དམར་ཉིན་སྲིད་འཛིན་ཌོ་ནལ་ཊམ་ཡིས་ཡུལ་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྷན་འཛོམས་ཐོག་རྒྱལ་དོན་སྲི་ཞུ་སྙན་སྒྲོན་སྐབས། ཚོང་ལས་མཐུན་གྲོས་ཡག་པོ་མེད་པ་དེ་ཚོ་བསྐྱར་སྒྲིག་དང་གསར་པར་གྲོས་མོལ་གནང་རྒྱུའི་སྐོར་གསུངས་པ་ཙམ་ལས། ཁོང་གི་ཆབ་སྲིད་འཛིན་སྐྱོང་ཁང་གི་དམིགས་བཀར་གྱི་བྱེད་སྒོ་ལག་བསྟར་སྐོར་གསུང་རྒྱུ་གཡོལ་ཡོད་པ་རེད་འདུག། རིག་དངོས་བདག་དབང་ཐོབ་ཐང་ལ་བརྩི་སྲུང་བྱ་རྒྱུ་ལྟ་བུའི་འཛམ་གླིང་གི་ཚོང་ལས་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་བརྩི་སྲུང་བྱེད་དགོས་པའི་ཁྲིམས་སྒྲིག་ཁག་ལ་རྒྱ་ནག་གིས་བརྩི་སྲུང་བྱ་རྒྱུར་སྲིད་འཛིན་ཊམ་གྱིས་དོ་སྣང་ཆེན་པོ་གནང་རྒྱུ་ཡིན་པའི་སྐོར་ཉམས་ཞིབ་ལྟེ་གནས་ཁང་ཧེ་རི་ཊེཇ་ཐེབས་རྩ་ཁང་གི་ཚོགས་གཙོས་འགྲེལ་བརྗོད་གནང་འདུག། གོང་ཞུས་ཀྱི་ཐེབས་རྩ་ཁང་དེའི་ནང་རང་དབང་ཚོང་ལས་དང་རྒྱལ་སྤྱིའི་ཚོང་ལས་སྐོར་ཉམས་ཞིབ་སྣེ་ཁྲིད་གནང་མཁན་གཞུང་ཚབ་ཟུར་པ་ཊེ་རི་མི་ལར་ཡིས། ཨ་མི་རི་ཀ་དང་རྒྱ་ནག་བར་ཚོང་ལས་ཀྱི་འཐབ་འཁྲུག་འབྱུང་སྲིད་པའི་ཉེན་ཁ་ཆུང་ཆུང་ལས་མེད་པ་དང་། གང་ཡིན་ཟེར་ན། སྲིད་འཛིན་ཊམ་གྱིས་ཐག་གཅོད་གང་ཞིག་གནང་བ་དེ་ཡིས་ཨ་མི་རི་ཀས་རྒྱ་ནག་དང་དེ་བཞིན་རྒྱལ་ཁབ་གཞན་མ་དང་བྱས་པའི་ཚོང་ལས་ཀྱི་ཆ་ཤས་ཧ་ཅང་ཉུང་ཉུང་ཞིག་ལ་མ་གཏོགས་གནོད་སྐྱོན་ཕོག་རྒྱུ་མིན་པའི་སྐོར་སྐུ་ཞབས་མི་ལར་ཡིས་གསུངས་འདུག། ཧོང་ཀོང་གྲོང་ཁྱེར་འཛམ་གླིང་ནང་རང་དབང་ཆེ་ཤོས་ཀྱི་དཔལ་འབྱོར་ས་ཁུལ་ཡིན་པ་གསལ་སྟོན་བྱུང་བ་དེ་ཡིས། ས་གནས་ནང་གནས་སྡོད་བྱེད་མི་ཚོར་འཕྲད་པའི་ཉམ་ཐག་དབུལ་ཕོངས་དང་སྡོད་གནས་ཧ་ཅང་སྐྱོ་པོ་ཡོད་པ་སོགས་ཀྱི་དཀའ་ངལ་སེལ་རྒྱུར་དེ་ཙམ་བརྩོན་གྱི་མེད་པའི་སྐོར། རྒྱ་མིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དཔལ་འབྱོར་སློབ་ཚན་གྱི་སློབ་དཔོན་ཤེང་ལི་ཀུང་ཡིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། འོན་ཀྱང་། གལ་སྲིད་ཚོང་ལས་ཀྱི་འཐབ་འཁྲུག་བྱུང་བ་ཡིན་ན། ཧོང་ཀོང་གྲོང་ཁྱེར་སེམས་ཁྲལ་བྱེད་མི་དགོས་པ་དང་། གང་ཡིན་ཟེར་ན། དེ་ཡིས་མངའ་ཁུལ་ནང་ཚོང་ལས་ཤུགས་ཆེ་རུ་ཕྱིན་པ་དང་། དེ་ཡིས་ཧོང་ཀོང་ལ་དེ་བས་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་གཙུག་ལག་སློབ་དཔོན་ཤེང་ལི་ཀུང་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། དཔལ་འབྱོར་རང་དབང་ཆེ་ཤོས་ཡོད་པའི་ས་ཁུལ་ཞིག་ལ་གསལ་སྟོན་བྱུང་བ་དེར། གྲོང་ཁྱེར་ཧོང་ཀོང་གི་དཔལ་འབྱོར་དྲུང་ཆེ་ཕོལ་ཆེན་མོ་ཕོ་ཡིས་དགའ་བསུ་ཞུས་པ་དང་ཆབས་ཅིག། རྒྱལ་སྤྱིའི་དངུལ་རྩིས་དང་འགྲིམ་འགྲུལ། དེ་བཞིན་ཚོང་ལས་ལྟེ་གནས་ཡིན་པའི་གྲོང་ཁྱེར་གྱི་འབབ་གནས་མཐོ་རུ་གཏོང་རྒྱུར། གཞུང་གི་དཔལ་འབྱོར་སྒྲིག་འཛུགས་གཞན་ཁག་དང་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་ཐག་ཉེ་རུ་གཏོང་རྒྱུ་ཡིན་པའི་སྐོར། གོང་ཞུས་ཧོང་ཀོང་གྲོང་ཁྱེར་གྱི་དཔལ་འབྱོར་དྲུང་ཆེ་ཕོལ་ཆེན་མོ་ཕོ་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་རྒྱལ་སྤྱིའི་བཙོན་གྲོལ་ཆེན་མོས་ཉེ་ཆར་ཛ་དྲག་གི་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་དབང་འཛིན་པར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། དྲང་སེམས་ཅན་གྱི་ཀོང་ཏུང་ཀྲུའུ་ཧའེ་ཡི་འགྲོ་བ་མིའི་ཐོབ་ཐང་ལས་འགུལ་མི་སྣ་ཀྲེང་ཅང་ཧྭ་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་གི་ཉེས་པ་ཡོད་ཚད་ཕྱིར་འཐེན་བྱེད་དགོས་པའི་གསལ་སྟོན་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧའེ་ཡན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་བཙོན་གྲོལ་ཆེན་པོས་ཟླ་བ་2་པའི་ཚེས་2་ཉིན་དྲ་ལམ་ཐོག་ཛ་དྲག་གི་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་དབང་འཛིན་པར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གཏམ་བརྗོད་རང་དབང་རྩོད་ལེན་བྱེད་མཁན་ལས་འགུལ་པ་ཀྲེང་ཅང་ཧྭ་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་ལ་བཙོན་ཁང་ནང་མནར་གཅོད་ཕོག་པ་དེར་འགན་ལེན་བྱས་ནས། འཕྲལ་མར་ཁོང་དང་ཁྱིམ་མི་ཚོར་རང་གི་ཁྲིམས་རྩོད་པ་འདེམས་ཀ་བྱས་ནས་ཐུག་འཕྲད་བྱེད་དུ་བཅུག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གསལ་བསྒྲགས་ནང་གསལ་སྟོན་བྱས་དོན། རྒྱལ་ཁབ་ཀྱི་སྲིད་དབང་མགོ་མཇུག་སློག་རྒྱུར་ངན་སྐུལ་བྱེད་མཁན་ཡིན་པའི་ཉེས་འཛུགས་འོག་འཇུ་བཟུང་བྱས་པའི་ ཀྲེང་ཅང་ཧྭ་ལྟ་སྲུང་ཁང་ནང་དོ་དམ་བྱས་ནས་ཕྱི་ཕྱོགས་དང་འབྲེལ་བ་མེད་པ་བཟོས་པ་མ་ཟད། ད་ལྟའི་བར་ལ་ཡང་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དུ་བཅུག་མེད་པ་དང་། མི་ཚོས་བློ་འཚབ་བྱེད་དགོས་པ་ཞིག་ལ་ཁོང་ལ་མནར་གཅོད་དང་བརྙས་བཅོས་བྱེད་པའི་ཉེན་ཁའི་ནང་གནས་ཡོད་པ་རེད་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དེའི་ཉིན་གཅིག་གི་གོང་ལ་ཀྲེང་ཅང་ཧྭ་ཡི་ཁྲིམས་རྩོད་པར་ཀྲུའུ་ཧའེ་སྤྱི་བདེ་ཁང་གི་ཡི་གེ་འབྱོར་ནས། ཀྲེང་ཅང་ཧྭ་དང་ཐུག་འཕྲད་བྱས་མི་ཆོག་པའི་བརྡ་ཁྱབ་བཏང་ནས་བཤད་དོན། ཉེས་དོན་དེ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་མཁན་གྱི་ཁོངས་སུ་ཡིན་པས། ཁྲིམས་རྩོད་པ་དང་ཐུག་འཕྲད་བྱས་པ་ཡིན་ན། བརྟག་དཔྱད་བྱེད་པར་འགོག་རྐྱེན་འཕྲད་ཡས་དང་། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་ཡོང་ངེས་ཡིན་པས། དེར་བརྟེན་ཐུག་འཕྲད་བྱས་ན་འགྲིག་གི་མ་རེད་ཞེས་བཤད་ཡོད་པ་རེད། བརྡ་ཐོའི་ཡི་གེ་ནང་ད་དུང་ཀྲེང་ཅང་ཧྭ་ཟླ་བ་9་པའི་ཚེས་29་ནས་བཙོན་ཁང་ལ་སྐྱེལ་རྒྱུ་ཡིན་ཡང་། ཡིན་ནའི་གནས་ཚུལ་ངོས་ལེན་བྱས་མེད་སྟབས་ཁོང་དོ་དམ་ནང་བཞག་ཡོད་པ་བཤད་འདུག་ལོ་ན་32་ཡིན་པ་ཀྲེང་ཅང་ཧྭ་ནི་དྲ་ལམ་གྱི་གྱང་ཨ་ལོག་ཟེར་བའི་རྩོམ་འབྲི་མཁན་ཞིག་ཡིན་པ་དང་། ན་ནིང་ཟླ་བ་9་པའི་ཚེས་2་ཉིན་དོ་དམ་བྱས་ཡོད་པ་དང་། ཁོང་གི་དྲ་ལམ་དེས་མང་ཚོགས་ལ་གནས་ཚུལ་ཐོབ་རྒྱུར་ཕན་ཐོགས་བྱུང་ཡོད་པ་དང་། ད་དུང་དྲ་ལམ་དེས་དྲ་ལམ་བེད་སྤྱོད་བྱེད་མི་ཚོར་དྲ་ལམ་བཀག་སྡོམ་མེད་པ་བཟོ་རྒྱུར་གཞོགས་འདེགས་རོགས་རམ་བྱེད་ཀྱི་ཡོད་པ་རེད། ཁོང་གི་ཁྱིམ་མིར་ཉིན་ལྔའི་རྗེས་ལ་བརྡ་ཐོ་ཞིག་འབྱོར་བའི་ནང་། སྐབས་དེར་ཁོང་ཀྲུའུ་ཧའེ་གྲོང་ཁྱེར་གྱི་ལྟ་སྲུང་ཁང་དང་པོའི་ནང་དོ་དམ་བྱས་ནས་ཡོད་པ་ཤེས་ཡོད་པ་རེད། ཟླ་བ་གསུམ་གྱི་རྗེས་ལ་ཀྲེང་ཅང་ཧྭ་ཡི་ཉེས་དོན་གྱི་ལས་ཀ་བྱེད་མཁན་སྤྱི་བདེའི་ལས་བྱེད་པས་ཁོང་གི་ཁྲིམས་རྩོད་པར་ཁོང་དོ་དམ་ནང་ཡོད་པའི་སྐབས་ཐུག་འཕྲད་བྱས་མི་ཆོག་པ་བཤད་བཞག་ཀྲེང་ཅང་ཧྭ་ཡི་ཁྲིམས་རྩོད་པ་རེན་ཅོན་ཅན་གྱིས་རེས་གཟའ་ཉི་མའི་ཉིན་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཀྲེང་ཅང་ཧྭ་ཡི་བྱ་སྤྱོད་ནི་ནག་ཉེས་ཀྱི་ཁོངས་སུ་ཚུད་ཀྱི་མེད་པ་མ་ཟད། དེ་བས་ཀྱང་རྒྱལ་ཁབ་ཀྱི་གསང་བ་མགོ་མཇུག་སློག་རྒྱུར་ངན་སྐུལ་བྱེད་མཁན་ཟེར་བ་ཤོད་ཐབས་མེད་པ་རེད་ཞེས་དང་། མིག་སྔར་སྔར་བཞིན་ཁྲིམས་ཐག་བཅད་མེད་པས། དེའི་ཐོག་ནས་ཉེས་པ་ལྕི་པོ་མེད་པ་མཚོན་གྱི་ཡོད་པའི་གསལ་སྟོན་བྱས་འདུག་ཡང་ཁོང་ནས་བརྗོད་དོན། ངས་ཤེས་རྟོགས་བྱུང་བར་གཞིགས་ན། ཁོང་གི་གནད་དོན་དེ་ནི་ཚང་མས་ཤེས་གསལ་ལྟར་རེད། ནག་ཉེས་ཟེར་བ་དེ་འདྲར་ཚུད་ཡས་མེད་པ་མ་ཟད། དེ་བས་ཧ་ཅང་ཚབས་ཆེན་ཟེར་བ་ཤོད་ཐབས་མེད་པ་ཞིག་རེད། སྤྱི་བདེ་ཁང་ནས་གསང་བའི་ཐོག་ནས་དོ་དམ་བྱས་ནས་བརྟག་དཔྱད་བྱེད་ཀྱི་ཡོད་ཀྱང་། ད་ལྟའི་བར་ལ་ཡང་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། དེར་བརྟེན་ངས་ཚོད་དཔག་བྱས་ན་གནས་ཚུལ་ཚབས་ཆེན་མེད་པ་དང་། དེ་འདྲ་མིན་ན་ད་ལྟ་དངོས་སུ་འཛིན་བཟུང་མ་བྱས་པ་གང་ཡིན་ནམ་ཞེས་བཤད་བཞག་སྤྱི་ལོ་2017་ལོའི་ལོ་མཇུག་ལ་མང་ཚོགས་ནང་གི་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་གྱི་ལས་འགུལ་པ་ཀྲེང་ཅང་ཧྭ་དང་ཟི་ཁྲོན་གྱི་དྲུག་བཞིའི་ཐན་ཀ་ཟེར་བའི་དྲ་ལམ་གསར་གཏོད་བྱེད་མཁན་ཧོང་ཆི་དང་། ཧུའུ་པེའི་མང་ཚོགས་ཀྱི་འཚོ་བར་ལྟ་ཞིབ་བྱེད་མཁན་ལིའུ་པི་ཡུས་སོགས་འཛིན་བཟུང་བྱས་ཡོད་པ་རེད། དེ་སྔ་7-9་འི་ཁྲིམས་རྩོད་པ་བྱེད་མཁན་རེན་ཅོན་ཅན་གྱིས་བརྗོད་དོན། ཀྲེང་ཅང་ཧྭ་ཡི་ཉེས་དོན་དེ་ན་ནིང་དབང་འཛིན་པས་དམངས་ཀྱི་ཁེ་དབང་སྲུང་སྐྱོབ་ཀྱི་དྲ་ལམ་ལ་ལས་འགུལ་རང་བཞིན་གྱི་དྲག་གནོན་བྱེད་པའི་སྐབས་ཀྱི་ཉེས་དོན་གྱི་གྲས་ཡིན་པའི་གསལ་སྟོན་བྱས་བཞག་ཡང་ཁྲིམས་རྩོད་པ་རེན་ཅོན་ཅན་གྱིས་བརྗོད་དོན། ངའི་བསམ་བློའི་ནང་དེ་ནི་ལས་འགུལ་རང་བཞིན་ཞིག་རེད་འདུག་ན་ནིང་གི་དུས་ཚོད་ནང་རྒྱ་ནག་གི་དྲ་ལམ་ཁག་ཅིག་གིས་ནུས་སྟོབས་མེད་པའི་མང་ཚོགས་ཀྱི་ཆེད་དུ་སྐད་ཆ་ཤོད་ཀྱི་ཡོད་པས། དེ་དག་ལ་ནག་ཉེས་མི་འདྲ་བ་བཙུགས་ཡོད་པ་དང་། མང་ཆེ་བར་རྒྱལ་ཁབ་ཀྱི་སྲིད་དབང་མགོ་མཇུག་སློག་རྒྱུར་ངན་སྐུལ་བྱེད་མཁན་ཟེར་བའི་ཉེས་པ་བཙུགས་ནས་བྱ་སྤྱོད་སྤེལ་ཡོད་པ་རེད། ཡིན་ནའི་ཁོང་ཚོར་ནག་ཉེས་དེ་འདྲ་ཡོད་པ་ཧ་ཅང་ཤོད་ཁག་པོ་རེད། རྒྱུ་མཚན་ནི་ཁོ་ཚོས་སྤེལ་བའི་ནང་དོན་ཁ་ཤས་ནི་སོ་སོས་སྤེལ་བ་དང་། ཁ་ཤས་མི་གཞན་གྱིས་སྤེལ་ཡོད་པས། ནང་དོན་མང་པོ་ཞིག་དངོས་ཡོད་གནས་ཚུལ་རེད་ལ། དེ་དག་གི་མཇུག་འབྲས་ཀྱང་རྒྱལ་ཁབ་ཀྱི་སྲིད་དབང་མགོ་མཇུག་སློག་རྒྱུར་ངན་སྐུལ་བྱས་པ་ཟེར་བའི་ཉེས་པ་ཆགས་ཐབས་མེད་པ་རེད། དེས་ན་དབང་ཆ་གང་བྱུང་གིས་བེད་སྤྱོད་བཏང་ནས་སོ་སོའི་རང་འདོད་ལྟར་མི་ལ་དེ་ལྟ་བུའི་ནག་ཉེས་ཀྱི་ཞྭ་མོ་གཡོགས་ནས། དེ་རྗེས་མི་དང་ཐུག་འཕྲད་བྱས་ཆོག་གི་མ་རེད་ཞེས་བཤད་ཀྱི་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མི་སེར་གྱི་བདག་དབང་སྲུང་སྐྱོབ་བྱེད་ཆེད། རྒྱལ་ཁབ་ཚུགས་མཁན་རྣམས་ཀྱིས་སྲིད་གཞུང་གསར་པའི་ཁྲིམས་ཀྱི་སྒྲོམ་གཞི་དེ། རྩ་ཁྲིམས་ལ་བཟོ་བཅོས་ཀྱི་ཐམ་པ་བརྒྱབ་པའི་ཁྲིམས་ཚན་ཞིག་བཟོས་པ་དང་། དེ་ལས་གསུམ་ནི་མི་སྒེར་བའི་ཐོབ་ཐང་སྲུང་སྐྱོབ་དང་། བདུན་ནི་ཁྲིམས་དོན་དྲང་བདེན་ཡོང་བར་དམིགས་ཡོད། དེ་དག་གཅིག་ཏུ་བསྡུས་ཏེ་ཐོབ་ཐང་ཁྲིམས་གཞི་ཞེས་འབོད་པ་རེད། བཟོ་བཅོས་ཁྲིམས་ཚན་དྲུག་པའི་ནང་སྐྱོན་འཛུགས་བྱས་པའི་གང་ཟག་གི་ཐོབ་ཐང་སྐོར་བཀོད་ཡོད། ཉེས་དོན་ཞིབ་བཤེར་གྱི་སྐབས་སུ་སྲིད་གཞུང་གིས་གོ་རིམ་ཧྲིལ་བོའི་ནང་ཁྲིམས་ཞིབ་རིམ་པ་གསལ་བོར་བཀོད་དེ་དྲང་བདེན་ཡོང་དགོས་པའི་ཁག་ཐེག་བྱས་ཡོད། བཟོ་བཅོས་ཁྲིམས་ཚན་འདིའི་ཚིག་གྲུབ་དང་པོ་ཡིས། ཁ་མཆུ་འཛུགས་ཡུལ་ཚང་མ་ལ་ཁྲིམས་བཤེར་མགྱོགས་པོ་དང་ཡོངས་ཁྱབ་ཅིག་ཡོང་དགོས་པའི་ཐོབ་ཐང་ཡོད་པ་བསྟན་ཡོད། བཤད་སྟངས་གཞན་ཞིག་གི་ངོས་ནས་བཤད་ན། ཁ་མཆུ་བཙུགས་པའི་མི་ཞིག་ནི་རྒྱལ་ཁབ་གཞུང་གིས་གྲ་སྒྲིག་སོགས་མ་ཡོང་བར་བརྟེན། དུས་ཚོད་ངེས་མེད་རིང་བཙོན་འཇུག་བཀག་ཉར་བྱེད་མི་ཆོག་པ་དང་། ཁ་མཆུ་འཛུགས་ཡུལ་ལ་གསང་བའི་ངང་ནས་ཁྲིམས་བཤེར་བྱེད་མི་ཆོག་ཅེས་པ་དེ་ཡིན། ཚིག་གྲུབ་གཉིས་པ་ཡིས་ཁ་མཆུ་འཛུགས་ཡུལ་ལ་ནག་ཉེས་ཡོད་མེད་ཐད་མི་དེ་དང་རིགས་མཚུངས་ཡིན་པའི་བཤེར་དཔང་ཚོགས་པས་ཉེས་ཅན་ཡིན་མིན་ཐག་གཅོད་རྒྱུའི་ཐོབ་ཐང་ཡོད་དགོས་པ་དང་། བཤེར་དཔང་ཚོགས་པ་དེ་ནི་ཕྱོགས་སུ་མ་ལྷུང་བ་ཞིག་ཡིན་དགོས་ཞེས་བཀོད་ཡོད། མདོར་ནས་བཤད་ན། བཤེར་དཔང་དེ་དག་ནི་ཁ་མཆུ་འཛུགས་ཡུལ་གྱི་ཚོགས་སྡེ་དེའི་མི་ཚོགས་ཤིག་གི་ཁྲོད་ནས་འདེམས་ཐོན་བྱས་པ་ཞིག་ཡིན་དགོས་པ་དང་། མི་དེ་དག་ནི་ཁ་མཆུ་འཛུགས་ཡུལ་དེ་ལ་ཕྱོགས་ལྷུང་གི་ལྟ་བ་མི་འཛིན་མཁན་ཞིག་ཡིན་དགོས་པ་རེད། བཟོ་བཅོས་ཁྲིམས་ཚན་དྲུག་པ་འདིའི་ཚིག་གྲུབ་གསུམ་པ་ཡིས་གཞུང་གིས་ངེས་པར་དུ་ཁ་མཆུ་འཛུགས་ཡུལ་ལ་སྐྱོན་འཛུགས་བྱས་པའི་རྒྱུ་རྐྱེན་གྱི་ངོ་བོ་ཅི་ཞིག་ཡིན་པ་འགྲོ་ལུགས་ཆ་ཚང་ལྟར་གསལ་བཤད་བྱེད་དགོས། ཉེས་འཛུགས་བྱས་ཡོད་པ་དག་ངེས་པར་དུ་དམིགས་བསལ་ཡིན་དགོས་ཤིང་། ཁ་མཆུ་འཛུགས་ཡུལ་ལ་ཉེས་པ་ག་རེ་འཛུགས་རྒྱུ་ཡིན་པ་རེ་རེ་བཞིན་གསལ་བོར་འགོད་དགོས། ཚིག་གྲུབ་བཞི་བ་ཡིས་ཁ་མཆུ་འཛུགས་ཡུལ་ལ་དཔང་པོའི་དཔང་ཚིག་ལ་རྩོད་པ་རྒྱག་པ་དང་དོགས་འདྲི། གདོང་ལེན་བྱེད་པའི་ཐོབ་ཐང་ཡོད་པ་བསྟན་ཡོད། འདི་ཡིས་ཁྲིམས་དཔོན་དང་བཤེར་དཔང་། མང་ཚོགས་ལ་ཁྲིམས་རའི་ནང་བསྒྲགས་པའི་བདེན་དཔང་གི་ཚིག་ཐོ་རྣམས་ཡང་དག་ཡིན་མིན་དབྱེ་འབྱེད་བྱེད་ཐུབ་པར་བྱེད། བཟོ་བཅོས་ཁྲིམས་ཚན་དྲུག་པའི་ཚིག་གྲུབ་མཐའ་མ་ཡིས། ཉེས་འཛུགས་བྱ་ཡུལ་དེར་ཁྲིམས་རྩོད་པ་ཞིག་གིས་ཚབ་བྱས་ནས་དག་འབུད་བྱེད་ཆོག་པའི་ཐོབ་ཐང་ཡོད་པ་བསྟན་ཡོད། གཞི་རྩའི་ཆ་ནས་བཤད་ན། བཟོ་བཅོས་ཁྲིམས་ཚན་དྲུག་པ་ཡིས་སྐྱོན་འཛུགས་བྱས་ཡོད་པའི་མི་སྣ་དེ་ཉེས་མེད་དུ་མཐོང་དགོས་པ་དང་། སྐྱོན་དེ་དག་ལ་ཞིབ་བསྡུར་མ་བྱས་པར་ཁྲིམས་བཤེར་བྱེད་མི་ཆོག་པ་ཁག་ཐེག་བྱས་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་བདེ་ཆེན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་གྲོས་ཚོགས་ཅེས་པ་དེའི་འགན་འཛིན་གྱི་མིང་ཅན་ཀིམ་ཡོང་ནམ་དང་གཞུང་འབྲེལ་ལས་བྱེད་གསུམ་དང་ལས་བྱེད་གཞན་18བཅས་ཀྱིས་གཟའ་འཁོར་འདིའི་ནང་ལ་ལྷོ་ཀོ་རི་ཡ་ནང་འཚོགས་རྒྱུའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ནང་ལ་ཞུགས་ཀྱི་ཡོད་རེད་ཅེས་ཁ་སང་གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣས་ཕྱིར་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གཟའ་པ་སངས་ཉིན་ཕྱིར་བསྒྲགས་བྱས་པའི་ནམ་གླེང་ཅན་དུ་གྱུར་པའི་དྲན་ཐོའི་ཡིག་ཆ་དེའི་ནང་གསལ་གྱི་གནད་དོན་ཁག་གི་ནང་། ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBIཡིས་ཨ་མི་རི་ཀའི་ཕྱི་ལོ་2016ལོའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡ་ཡིས་ཐེ་བྱུས་བྱས་མིན་ཐད་རྟོག་ཞིབ་བྱས་པའི་སྐབས་སུ། སོ་སོའི་དབང་ཆ་ལོག་པས་བྱས་པ་གསལ་བ་དེ་ཡིས་ད་ཆ་སྲིད་འཛིན་རང་ཉིད་ཐོག་ལ་ནག་ཉེས་ཀྱི་གཡའ་ཙམ་མེད་པ་ཆགས་པ་རེད་ཅེས་གསུངས་ཡོད་རེད། འོན་ཀྱང་དྲན་ཐོའི་ཡིག་ཆུང་བཀོད་མཁན་གཙོ་གྲས་གྲོས་ཚོགས་འཐུས་མི་ཞིག་གིས་དགོངས་ཚུལ་དེ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་རེད་ཅེས་ཁ་སང་གཟའ་ཉི་མའི་ཉིན་གཟུགས་མཐོང་རླུང་འཕྲིན་ཐོག་ལ་གཏན་འབེབས་བྱས་འདུག་ཡང་ཨ་མི་རི་ཀའི་ད་ལོའི་ཨོ་ཐམ་སྤོ་ལོའི་མཐའ་མའི་འགྲན་བསྡུར་ཆེན་མོ་དབྱིན་སྐད་ནང་ལ་སུ་པར་བོལ་ཞེས་པ་དེ་ད་ལྟ་རྩེད་བཞིན་ཡོད་པ་རེད། རྩེད་འགྲན་དེ་ནི་མི་མང་ཧ་ཅང་ཕོན་ཆེས་དངོས་སུ་ལྟ་བར་བསྐྱོད་པའི་རྩེད་འགྲན་ཞིག་དང་། རྩེད་འགྲན་དེར་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་མི་མང་ས་ཡ་100ལྷག་གིས་ལྟ་གི་ཡོད་པ་རེད། ད་ལོའི་རྐང་རྩེད་སྤོ་ལོའམ་ཨ་རིའི་ཨོ་ཐམ་སྤོ་ལོའི་འགྲན་བསྡུར་དེ་ནི་ཕི་ལ་ཌེལ་ཕི་ཡ་མངའ་སྡེའི་རྩེད་འགྲན་རུ་ཁག་ཨི་གལ་སི་དང་ནིའུ་ཨིང་ལན་མངའ་སྡེའི་རྩེད་འགྲན་རུ་ཁག་པེ་ཊྲི་ཡོཊ་གཉིས་ཀྱི་དབར་ལ་རྩེད་ཀྱི་ཡོད་པ་རེད། ད་བར་ལོ་གཉིས་ཙམ་རིང་ལ་བདེ་འཇགས་སྲུང་སྐྱོབ་འོག་སྡོད་མཁན་ཧྥ་རན་སི་ནང་ལ་འཇིགས་སྐུལ་དྲག་སྤྱོད་སྤེལ་མཁན་དེ་ལ་དེ་རིང་ཁྲིམས་བཤེར་བྱེད་ཀྱི་ཡོད་འདུག་གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལེ་ཚན་ཆ་ཚང་དང་ཨ་མི་རི་ཀའི་གཞུང་གི་དགོངས་ཚུལ་གླེང་པའི་ཆེད་བརྗོད་བཅས་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་ཀུན་བཟང་སྒྲོལ་མ་ལགས་དང་། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.